ཆང་ས་རྒྱག་ར། རྟེན་འབྲེལ་ལ་ང་ཚོ་སླེབས་ཐུབ་ཡོད་མ་ར། ད་དེ་རིང་སྟབས་བསྟུན་ནས་ཁྱེད་རྣམ་པ་མཉམ་དུ། བཀྲ་ཤིས་བདེ་ལེགས་མང་པོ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 ་ཡོད། མང་པོ་མང་པོ་ཡོད་མ་ར། མེ་ར་མེ་ར་བི། ཨ་ནི་ཁྱོད་ཚོ་གཉིས་མི་ཚེ་སྐྱིད་པོ་བྱ་བ་ལམ་འགྲོ་ཨ་ནི་དཔེ་ཡག་པོ་ཡོང་བ་ཤོག་ལ་སྨོན་ལམ་ཡོད་ར། ཨོ་ཁེ། ཨ་ནི། ངས་སྨོན་ལམ་རྒྱག་རྗེས་སུ། རྟེན་འབྲེལ་ར་རྟེན་འབྲེལ། མང་ཉུང་ཡོད་མ་རེད་ཡ། སེམས་པ་རྔན་པ་ཟེར་སྒྲོན་ལ་རྔན་པ་ཟེར་སྒྲོན་ལ་ལ། སྒྲོན་ལ་རྔན་པ་ཟེར། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ངའི་ཅིག་གྲོགས་པོ་ཆུ་བཟང་95་གི་ཝའིཕ་ཨ་ནི་ཚར་དང་པོ་ཚེ་རིང་ང་ཚོ་གཉིས་ཀྱི་ནང་ལ་སླེབས་ཡོད་ར། ཨ་ནི་ང་ཚོ་གཉིས་ཀྱིས་ཁོ་རང་གཉིས་ཨིན་ཝའིཊ་བྱས་ར། ཨིན་ཝའིཊ་ག་རེ་བྱས་ལབ་ན་ཉིན་གུང་ཁ་ལག་ཟ་ག་ཨིན་ཝའིཊ་བྱས་ར། ཨ་ནི་འདི་སྔོན་ལ་ཁོ་རང་གཉིས་ཀྱིས་ང་ཚོ་གྲོགས་པོ་དེ་ཚོ་ཡ་ཨིན་ཝའིཊ་བྱས་རེད། ཉིན་གུང་ཁ་ལག་ཟ་ག་ཡ། ད་དེ་རིང་ང་ཚོ་གི་མ་ཚེ་རིང་དང་ང་ཚོ་གཉིས་ཀྱི་མ་ང་ཚོ་གཉིས་ནང་ལ་ཉིན་གུང་ཁ་ལག་ཟ་ག་ཨིན་ཝའིཊ་བྱས་ར། ཨ་ནི་ཞོར་ལ་ཁོ་རང་གཉིས་ལ་སར་པ་རའི་སི་ཆུང་ཆུང་བྱས་ཡོད་ར། འདི་སྔོན་ལ་ང་ཚོ་གཉིས་ཀྱིས་བྱེད་ཐུབ་ཡོད་མ་རེད། འོ་འདི་དེ་རིང་ང་ཚོ་གཉིས་ཀྱིས་བྱས་བཞག་ཡོད་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ང་རང་སྐད་ཆ་གཅིག་ཁྱེད་རྣམ་པ་ཚོ་ལ་ལབ་སྙིང་འདོད་སོང་ར། འོ་འདི་ག་རེ་ལབ་ཡ་ན་ང་རང་སྒེར་གྱི་དོན་དག་འདྲ་ཅིག་ཡིན་ར། ག་རེ་ལབ་ཡ་ལབ་ན། འདི་སྔོན་ལ་ང་གི་ངའི་ཨ་ཅག་གི་བུ་ཅིག་ཨ་ནི་བི་ཌིའོ་ཅིག་བླུགས་ཡོད་རེད། འདི་ནང་ལ་ཨ་ནི་ཀོ་མེན་མི་དྲུག་བདུན་གྱི་ཀོ་མེན་མང་པོ་སླེབས་འདུག་ར། སྡུག་པ་དེ་འདྲ་ཡོད། སློབ་གྲྭ་ནང་ལ་བི་ཌིའོ་ཁ་ཅིག་བཟོས་ཡོད། ཨ་ཅག་སྤུ་གུ་ཀོན་ཊེན་ཆེད་དུ་རྟག་པར་རེ་ཞིག་བི་ཌིའོ་བཟོ་བསྡད་འདུག་ལབ་ཡོད་ར། ཁོ་ཚོ་ལ་ལན་ག་རེ་སྤྲད་ལབ་ན། ང་ཅིག་ཚེ་རིང་དང་ང་ཚོ་གཉིས་སབ་སི་ཀ་རའི་བར་ད་ལྟ་14000་5000་བརྒལ་འགྲོ་བྱས་ཡོད་ར། འདི་ན་ནི་མི་བདུན་བརྒྱད་ཀྱི་ཀོ་མེན་སྡུག་ཅག་འདྲ་བྲིས་ན་ཁྱད་མི་འདུག་ང་ཚོ་ལ་དགའ་ཉེ་མང་པོ་ཡོད་ར། ཨ་ནི་ཁྱོད་ཚོ་མི་བདུན་ཀོ་མེན་སྡུག་པ་སྤྲད་དེ་ཡིན། ག་དུས་ན་ང་ཚོ་དེད་དེ་ཡོད་ར། རྐུབ་ལ་དེད་ཤ་བཏང་དེ་འདུག་དེ་ཚོ་ང་ཚོ་ལ་མ་དགའ་ཉེ་དེ་ཚོ་རེད། ང་ཚོ་ཧ་གོ་ཡོད་ར། ཁོ་ཚོ་གིས་འོག་ལ་ཀོ་མེན་ཅིག་བྲིས་སྡུག་པ་འདྲ་བྲིས་ན་མི་གཞན་པ་གིས་འོ་ཡག་པོ་དཔེ་བྲིས་ཤག་བསམ། འདི་དངོས་གནས་འདྲ་རེད་འདུག་བསམ་མེད་ཆེད་དུ་ཁོ་ཚོ་གིས་འོ་འདི་བྲིས་དེ་ཡོད་རེད་ཡ། དེད་ཤ་བཏང་དེ་ཡོད་རེད་ཡ། ཨ་ནི་ང་ཚོ་ལ་དགའ་ཉེ་དང་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་དེ་ཡོད་ར། ཨ་ནི་ཁོ་རང་ཚོ་ལ་ང་ག་རེ་ཞུ་ཡས་ལབ་ན། ང་རང་ཨ་ཅག་གི་བི་ཌིའོ་ཁ་ཅིག་བཟོས་ལབ་ན། ཨ་ཅག་ང་ཚོ་ང་རང་ཚོ་སྤུན་ཀྱག་ར། ང་རང་ཚོ་བཟོ་ཡས་ཀྱི་ཐོབ་ཐང་ཡོད་རེད། ཨ་ནི་མོ་རང་གི་མོས་མཐུན་ཁ་ནས་ང་ཚོ་བཟོ་དགོས་རེད་ཡ། ཨ་ནི་ཨ་ཅག་ཀོན་ཊེན་ཆེད་དུ་མ་རེད། ང་རང་ཨ་ཅག་མཉམ་དུ་བི་ཌིའོ་བཟོ་ཡས་དེ་ང་རང་མེ་མོ་རི་མ་འོངས་པ་ལ་ང་རྒན་གོག་ཆགས་ཡ་ར། ཨ་ཅག་པའི་རྒན་གོག་ཆགས་ཡ་ར། འདི་ཨ་ནི་ང་ཚོ་རྗེས་མ་རྒན་གོག་ཆགས་དུས་ག་དུས་ལོ་30་40་རྗེས་ལ་ང་ཚོ་གི་བི་ཌིའོ་དེ་མཐོང་གི་ར། ཨ་ནི་སོ་སོ་སྤུན་ཀྱག་བར་ལ་བརྩེ་བ་ག་ཚོད་ཡོད་མེད་དེ་འོ་འདི་སྟོན་གི་ཡོད་རེད་ཡ། ཕ་ཆོས་ངའི་ཨ་ཅག་དཀའ་ངལ་ཡོད་རེད་ཡ། ག་ཅིག་དཀའ་ངལ་ཡོད་ལབ་ན། ཨ་ཅག་ལ་སྤུ་གུ་གསུམ་ཡོད་རེད། འདི་ག་ལ་ཨ་ཅག་གི་ཧ་སི་བེན་གྲོངས་ཚར་ར། དེ་འདྲ་སོང་ཙང་མོ་རང་ལ་དཀའ་ངལ་ཡོད་རེད། ཡིན་ན་ཡང་མོ་རང་དཀའ་ངལ་ཡོད་ན་དཀའ་ངལ་གདོང་ལེན་བྱེད་ཡོད་རེད། སིང་གལ་མ་དར་ཧར་ཌི་ཝོར་ཀིང་བྱེད་ཡོད་རེད་ཡ། འདི་ཚང་མ་མི་ལ་སྟོན་གི་ཡོད་རེད་ཡ། མི་ལ་སྟོན་ནས་མིག་དཔེ་བཟང་པོ་ཅིག་ཡོང་ཡའི་ཆེད་དུ་ང་གིས་སྟོན་གི་ཡོད་རེད། ཨ་ནི་ང་རང་གི་ཞོར་ལ་རོགས་པ་ཏིག་ཏིག་བྱས་ཏེ་ང་རང་གི་སྤུན་ཀྱག་གི་ལས་འགན་ཡིན་པ་སོང་ཙང་འོ་འདི་སྟོན་གི་ཡོད་རེད་ཡ། བི་ཌིའོ་ནང་ལ་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་མ་འོངས་པ་ལ་སྤུན་ཀྱག་འགྲོ་ད། དེང་སང་སྤྱི་ཚོགས་ནང་ལ་སྤུན་ཀྱག་གཅིག་གཅིག་ལ་རོགས་པ་བྱེད་ཀྱི་མི་དང་སོ་སོ་ཕྱུག་པོ་ཆགས་ན་སྤུན་ཀྱག་ལ་རོགས་པ་བྱེད་ཡོད་མ་རེད། དེ་ཚོ་ལ་གཅིག་ཕན་ཐོགས་ཡ་ཆེད་དུ་འོ་འདི་བྱས་ནས་བི་ཌིའོ་དེ་སྟོན་གི་ཡོད་རེད། ཨ་ནི་མོ་རང་དཀའ་ལས་རྒྱག་རྒྱུ་དེ་སྟོན་གི་ཡོད་རེད་ཡ། དཀའ་ལས་རྒྱག་རྒྱུ་ཁ་ཅིག་སྟོན་གི་ཡོད་ལབ་ན་སིང་གལ་མ་དར་དཔེ་མང་པོ་ཡོད་རེད། དེ་ཚོ་ལ་སེམས་ཤུགས་མ་ཆག་ཡ་ཆེད་དུ་ཡ། འོ་འདི་བི་ཌིའོ་དེ་སྟོན་ན་མི་གཞན་པ་ལ་ཕན་ཐོགས་ད་དེ་འདྲ་སོང་ཙང་། འོ་འདི་བི་ཌིའོ་དེ་འདི་བྱས་ནས་བཟོ་གི་ཡོད་རེད་ཡ། འདི་བྱས་ནས་སྤུན་ཀྱག་གི་བོན་ཌིང་བྱེད་ཡོད་ར། འོ་འདི་ཡག་པོ་བསྡད་ཡ་ཆེད་དུ་མི་ལ་མིག་དཔེ་བཟང་པོ་བྱེད་ཡ་ཆེད་དུ་འོ་འདི་བི་ཌིའོ་དེ་བཟོ་བསྡད་ཡོད་རེད། ཀོན་ཊེན་གཅིག་པོ་ཆེད་དུ་མ་རེད་ད་དེ་ཚོ་ཡ། བསམ་བློ་ཡག་པོ་བཏང་ནས་ལབ་ར། ཁྱེད་རྣམ་པ་ཚོ་ཀོ་མེན་ཊི་དུས་སྐབས་དུ་ཡག་པོ་བྱས་ནས་ཡ། ང་རང་ཅིག་ཨ་ཅག་གི་བུ་ང་རང་སྟོན་གི་རེད། ག་ཅི་ལབ་ན་ང་རང་ཨ་ཅག་བུ་ང་རང་གི་སྤུན་ཀྱག་དང་གཅིག་པ་ར། ཨ་ནི་ཁོ་རང་ལ་ངས་བྱམས་པོ་བྱེད་རྒྱུ་དང་ང་གི་ཡུལ་ཤེས་ཡོད་མ་རེད་ད། ང་པེ་ཤ་རྔན་པ་ཟ་ཡ་སྤྲད་ཡོད་ལ། འོ་འདི་ཚོ་སྤྲད་མ་འོངས་པ་ལ་ཁོ་ཚོ་ཡ་ཆེན་པོ་ཆགས། ཁོ་ཚོ་གི་སྤུ་གུ་དེ་ཚོ་གི་ཨ་ནི་ང་ཚོ་གི་བི་ཌིའོ་དེ་མཐོང་དུས་ག་དུས་ཨ་མ་ཨ་ཕ་གི་ཨ་ནི་ཨ་ཞང་དེ་ཚོ་དཔེ་ཡག་པོ་འདུག་ཨ་བསམ་གི་ར། རྗེས་ལ་ཁོ་རང་ཚོ་གི་ཨ་ནི་པཱ་ལགས་ཨ་མ་ལགས་ལ་བྱམས་པོ་ཡག་པ་བྱས། ཨ་ནི་ཅིག་ཡ་སྤུན་ཀྱག་བར་ལ་ཡང་བྱམས་པོ་ཡག་པོ་བྱས་གི་མིག་དཔེ་བཟང་པོ་ཅིག་སླེབས་ཀྱི་རེད་བསམ་ནས་འོ་འདི་བི་ཌིའོ་འདི་བཟོ་གི་ཡོད་རེད་ཡ། འོ་འདི་བི་ཌིའོ་འདི་བཟོ་དགོས་དགོས་པ་རྒྱུ་མཚན་དེ་འོ་འདི་རེད་ར། འདི་ག་ར་མ་འོངས་པ་ལ་མེ་མོ་རི་ཡོང་ཡ་ཆེད་དུ་ང་འདི་བི་ཌིའོ་འདི་བཟོ་གི་ཡོད་རེད་ར། ཨ་ནི་མ་དགའ་མཁན་བདུན་བརྒྱད་ཟེར་འདུག་དེ་ཚོ་མ་དགའ་ན་ཐབས་ཤེས་ཡོད་མ་རེད་ར། ཨ་ནི་ཁྱེད་རང་ཚོ་དུས་རྒྱུན་དུ་ང་ཚོ་ལ་མ་དགའ་མཁན་དེ་ཚོ་ད་རེད་འདུག་ར། ང་ཚོ་རྐང་པ་མར་འཐེན་གྱི་རྩིས་རྒྱག་ཡ་ཆེད་དུ་བི་ཌིའོ་ཀོ་མེན་ཊི་དེ་ཚོ་བྲིས་མི་དེ་ཚོ་ཡང་སྙིང་རྗེ་རུ་ཡག་པོ་འདྲ་བོ་རུ་བྲིས་འདུག་བསམ་ཡ་ཅིག་དེ་འདྲ་ཡོང་ཡ་ཆེད་དུ་ཁྱོད་ཚོ་གིས་བྲིས་བསྡད་ཡོད་རེད་ཡ། ཨ་ནི་ཞོར་ལ་ང་ཚོ་ད་ལྟ་ཆོས་བཟང་95དང་ང་ཚོ་གྲོགས་པོ་གང་ལ་བི་ཌི་ཡོ་བཟོ་གི་ཡོད་ར། རོགས་ཁ་ཅིག་ནས་བཟོ་ལབ་ན། ཡང་ཆོས་བཟང་95རྒན་གོག་ཆགས། ང་བི་རྒན་གོག་ཆགས། རྗེས་ལ་ང་ཚོ་གི་སྤུ་གུ་གི་ཨོ་ང་ཚོ་གི་པཱ་ལགས་དང་ཆོས་བཟང་ང་ཚོ་གྲོགས་པོ་ག་འདྲ་ཡིན་མིན་དེ་བི་ཌི་ཡོ་ནང་ལ་མཐོང་གི་ར། ཁོ་རང་ཚོ་གི་ཡང་གྲོགས་པོ་བར་ལ་ཅིག་ཡོད་ར། འདུ་ཤེས་དེ་ཡག་པོ་ཡོང་ཡས་ཆེད་དུ་འོང་དེ་བི་ཌི་ཡོ་དེ་བཟོ་བསྡད་ཡོད་རེད་ཡ། འདི་ཀོན་ཊེན་ཊི་དང་ཁ་ཁུ་ཞིག་མ་ད་ཁྱེད་རྣམ་པ་ཚོ། ཨ་ནི་འོ་ལ་ཀོ་མེན་ཊི་བྲིས་དུས་སྐབས་དུ་གཟབ་གཟབ་བྱས་ནས་བྲིས་རོགས་བྱེད། བསམ་བློ་ཡག་པོ་བཏང་ནས་བྲིས་ར། ཨ་ནི་ཁྱེད་རང་ཚོ་གི་དང་པོ་སོ་སོ་གི་སྤུན་ཀྱག་ལ་ག་ཚོད་ལྟ་ཡོད་མེད། སོ་སོ་གི་གྲོགས་པོ་ལ་ཡ་ལྷག་བསམ་རྣམ་དག་བྱས་ཡོད་མེད་དེ་ཁྱེད་རང་ཚོ་གི་སོ་སོ་མཛུབ་གུ་བཙུགས་ར། མང་ཆེ་ས་གི་བྱེད་ཀྱི་མ་རེད་ཡ། དེང་སང་ཁ་ཤས་ཤིག་ཡོད་རེད་ཡ། བྱེད་མཁན་དེ་འདྲ་ཡ། མི་བརྟན་པོ་དེ་ཚོ་གི་བྱེད་རེད་ཡ། སོ་སོ་གྲོགས་པོ་ལ་ལྷག་བསམ་བྱེད་རེད། སོ་སོ་གི་ཕ་མ་སྤུན་ཀྱག་དང་ནི་དེ་ཚོ་ཚང་མ་ལ་ནི་དཀའ་ངལ་འཕྲད་དུས་སྐབས་དུ་རོགས་པ་བྱེད་རེད་ཡ། ཨ་ནི་དེ་འདྲའི་བི་ཌི་ཡོ་ང་ཅིག་བི་ཌི་ཡོ་ཚང་མ་ཨ་འདྲ་འདྲ་བོ་རེད་ར། དེ་འདྲ་སོང་ཙང་ང་རང་མེ་མོ་རི་ང་རང་གི་ཕེ་མི་ལི་མེ་མོ་རི་ཆེད་དུ་དེ་བི་ཌི་ཡོ་དེ་བཟོ་གི་ཡོད་ར། ཨ་ནི་མཉམ་དུ་ང་རང་ཡུ་ཊུབ་པར་ཅིག་ཡིན་ཚར་དུས་སྐབས་དུ་ང་རང་བི་ཌི་ཡོ་ཅིག་ད་བཟོ་ཡ་ཡིན་པ་ར། འདི་ཁྱེད་རྣམ་པ་ཚང་མ་གི་ཧ་གོ་རེད་ཡ། ཨ་ནི་འདི་ཚང་མ་ང་ཨ་ཅག་དང་ང་ཨ་ཅག་གི་བུ་མོས་མཐུན་ཡོད་ཀྱི་རྐྱང་རྐྱང་ར། ཨ་ནི་ཁྱེད་རྣམ་པ་ཚོ་ཁ་ཁུ་ཅིག་འདི་ལ་ནི་ཤོར་འགྲོ་ཡ་ཁ་ཁུ་ཅིག་ཡོད་མ་རེད་ཡ། ཨ་ནི་འདི་དེ་འདྲ་སོང་ཙང་ཀོ་མེན་སྡུག་ཅག་དེ་འདྲ་མ་འབྲི་རོགས་བྱེད། འདི་ང་རང་ནང་མི་གི་པར་སོ་ནལ་སྒེར་གྱི་དོན་དག་ར། ཁྱེད་རྣམ་པ་ཚོ་ཇུས་གཏོགས་ཡོད་མ་རེད་ཡ། དེ་ཚོ་ཡ། ང་ཚོ་ནང་མི་ག་རེ་བྱེད་ཀྱི་ཡོད་མེད་ཡ། ཨ་ནི་འོ་འདི་རེད་ར། ཨ་ནི་དེ་རིང་ཆོས་བཟང་95དང་ཨ་ནི་ཁོ་རང་གི་ཝའིཕ་འཕྲིན་ལས་95ཚར་དང་པོ་ང་ཚོ་གི་ནང་ལ་ཨ་ནི་ཨིན་ཝའིཊ་བྱེད་ཀྱི་ཡོད་རེད། མཉམ་དུ་ཨ་ནི་ཉིན་གུང་ཁ་ལག་ཏིས་གྲ་རྒྱས་པོ་འདྲ་ཅིག་བཟོ་ཡ་ར། ཨ་ནི་ཞོར་ལ་ཨ་ནི་མོ་ཁོ་རང་གཉིས་ལ་སར་པ་རའི་ཛི་ཆུང་ཆུང་ཅིག་ཡོད། འདི་ངས་ལ་མ་བརྗེད་ཅོ་ཅོ་ཡ་ར། འོ་འདི་བྱས་ཡ་ར། ཨ་ནི་འོ་འདི་རང་རེད་ར། ཨ་ནི་དེ་རིང་བརྙན་ཐུང་ཚང་མ་ལ་སྤྲོ་བོ་ཡོད་ར་ཡོད། ད་ལྟ་ང་ཚོ་གཉིས་ངའི་རུམ་འདི་བི་ཡ་སེ་ཊིང་ཨ་ནི་ལོགས་ཀ་ཅིག་བྱས་ཡ་ར། ཁ་ཅིག་ཁོང་ཚོ་ངའི་རུམ་ན་ཁ་ལག་ཟ་ཡ་ར། ཨ་ནི་པཱ་ལགས་དང་ཅོ་ཅོ་ཁོང་ཚོ་ལ་ཡང་ཌིས་ཊརབ་བྱས་ན་ཡག་པོ་མིན་ད། འདི་འདྲ་སོང་ཙང་ཡ་ཡ་ད་ལྟ་ང་ཅོ་ཅོ་གི་དང་ང་ཚོ་གཉིས་ཁ་ལག་བཟོ་ཡ་ར། ཨ་ནི་ང་ཏིས་ཉོ་ཆ་འགྲོ་རྒྱག་འགྲོ། ཨ་ནི་ཚེ་རིང་གི་ཁ་ལག་བཟོ་གི་རེད། ཁ་ཅིག་ལབ་ན་འདི་ངེད་ལ་ང་ཚོ་ཆོས་བཟང་95གི་ནང་ལ་ཁ་ལག་ཟ་དུས་སྐབས་དུ་ང་ཚོ་བརྒྱ་ཆ་སྤྲད་ཡ་གི་དེ་འདྲ་བྱས་རེད་ར། བརྒྱ་ཆ་སྤྲད་དུས་སྐབས་དུ་ཆོས་བཟང་95ཁོ་རང་གི་ཝའིཕ་འདི་ཁ་ལག་དཔེ་ཡག་པོ་བཟོ་དུས་སྐབས་དུ་ང་ཚོ་གི་བརྒྱ་ཆ་10་བརྒྱ་ཆ་9དེ་འདྲ་སྤྲད་ཡོད་རེད་ཡ། ཨ་ནི་ད་དེ་རིང་འདི་སྐབས་ལ་ང་ཚོ་ཕར་འགྲོ་དུས་ང་ཚོ་ཇ་ཞིག་འགྲོ་རེད་ར། ད་ང་ཚོ་བྲོ་བ་ལྟ་སྙིང་འགྲོ་ཡ། བརྒྱ་ཆ་སྤྲད་ཡིན། ད་དེ་རིང་ཆོས་བཟང་95དང་ཆོས་བཟང་95གི་ཝའིཕ་ནི་བསྟན་ཀུན་ཁོང་ཚོ་གསུམ་གྱིས་ནི་ད་ཚེ་རིང་གི་ཁ་ལག་དེ་ག་འདྲས་ཡོད་མེད་བརྒྱ་ཆ་སྤྲད་ཡ་རེད་ཡ། ཨ་ནི་ཁོ་རང་ད་ལྟ་ཁ་ལག་བཟོ་རེད། ཨ་ནི་ངས་ནང་གཙང་མ་འགྲོ་བཟོ་གྲ་སྒྲིག་བྱེད། ཨ་ནི་ཞོར་ལ་བ་ཛར་ལ་འགྲོ་ཉོ་དགོས་ཅ་ལག་དེ་ཚོ་ཉོ་ར། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་དེ་སྤྲོ་ཡོད་རེད་ཡ། ཨ་ནི་ཚེ་རིང་ཁོ་རང་ཁ་ལག་བཟོ་སྟངས་བྱེད་རང་འདི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་ཞོར་ལ་ཨ་ནི་ཁ་ལག་བཟོ་ཚར་ཚང་མ་ཚར་ར། ཨ་ནི་ཆོས་བཟང་95དང་ཨ་ནི་ཁོ་རང་གི་ཝའིཕ་སྐད་བཏང་ཡ་ར། ཡ་ཡ་ཨ་ནི་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ཐུགས་ལྷོད་ལྷོད་ག་ནས་གཟིགས་རོགས་གནང་ལབ་ཡ་ར། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ་དེང་སང་ཆར་པ་རྒྱག་དུས་ཚོད་ར། ཨ་ནི་ང་ཚོ་གི་ཁྱི་སེ་ལོ་ཡ་ནང་ལ་བཞག་བཞིན་ཡོད་ར། དེ་བ་ར་འདི་ལ་ཡ་ཁོ་རང་ཁྱིམ་ཐོག་ཉལ་བསྡད་ཤི་དེ། ཉི་གདུགས་ཁོ་རང་ཕུབ་ནས་ཡ་ཉལ་བསྡད་ཤི་དེ། ཆར་པ་རྒྱག་དུས་ཡོད་ར། དེང་སང་དེ་ཕྱིན་ནས་ནང་ལ་ཡ་ཉལ་བཅུག་ཡ། ཁོ་རང་ཕྱི་ལོགས་ལ་བ་ར་འདི་ལ་ཉལ་ཁྲི་ག་ལ་ཡ། འདི་ད་ང་ཚོ་ནང་ལ་ཡ་བསྡད་ར། ཚེ་རིང་ཁོ་རང་གྲ་སྒྲིག་བྱེད་བསྡད་ཡོད་རེད། ཚེ་རིང་ཁོ་རང་གྲ་སྒྲིག་བྱེད་བསྡད་ཡོད་རེད། གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ལ་ཡིན་ཏེ། ཡ་ཚེ་རིང་ལགས། ཨ་ནི་གཅིག་གསུངས་དང་། ལག་པ་མི་ཚེ། ཨོ་ད་དེ་རིང་། ཨོ་ད་དེ་རིང་ང་ཚོ་གི་གྲོགས་པོ་ཡོད་ན་མེད་དོ། ཨོ། ཆོས་བཟང་95དང་ནི་འཕྲིན་ལས་95གཉིས་རེད་ན། ནི་འདི་ལ་སླེབས་ཡོད་རེད་དེ་རིང་། དེ་རིང་འདི་ལ་སླེབས་དུས་སྐབས་སུ་ནི་ང་ཚོ་གི་ད་ཁ་ལག་ཅིག་གཏོང་དགོས་དྲན་སོང་། དམིགས་བསལ་ཁ་ལག་ར། དམིགས་བསལ་ཁ་ལག་རེད། དམིགས་བསལ་ཁ་ལག་ཅིག་གཏོང་དགོས་དྲན་སོང་། ནི་འདི་ག་ལ་མོ་གི་ཁ་སང་གི་འཕྲིན་ལས་95གི་མོ་ལབ་པ་ནི་ཁ་ལག་ང་ཚོ་གི་ཟ་ཚར་ཡིན་ར། རེད་རེད། བརྒྱ་ཆ་སྤྲད་ར། བརྒྱ་ཆ་སྤྲད་རེད། བྲོ་བ་དཔེ་ཡག་པོ་འདུག་ར་དངོས་གནས། ག་ཚོད་སྤྲད་ཡིན་ཁྱེད་བརྒྱ་ཆ། ངས་བརྒྱ་ཆ་9སྤྲད་ཡིན། ཨོ་ངས་བརྒྱ་ཆ་10སྤྲད་ས། ཁྱོད་ཀྱིས་10སྤྲད་ས། ངས་9སྤྲད་ས། ནི་ད་དེ་རིང་ངས་ལག་པ་ཡོད། ལག་རྩལ་དེ་ར་ང་མེད་ར། ངས་དེ་མཛུབ་གུ་ལྔ་མཛུབ་གུ་10གི་བཟོ་བྱ་ཐུབ། ལག་རྩལ་དེ་ང་མེད་ར། དེ་ཅིག་མོ་ལ་དེ་ཅིག་ བསྟན་པ་ཡང་། རེད་རེད་རེད། ད་ལྟ་ག་རེ་བཟོས་ཡོད་དེ། ད་ལྟ་དེ་ང་གི་འབྲས་བཙོས་ཡོད་ར། འབྲས་བཙོས། དེ་ནས་ཅི་ཀེན་པོ་ཀོ་ར་བཟོས་ཡོད་རེད། ཨོ་ཅི་ཀེན་པོ་ཀོ་ར། ཅི་ཀེན་པོ་ཀོ་ར་བཟོས་ཚར་དུས་སྐབས་སུ་ནི་ཅི་ལི་ཅི་ཀེན་ཧ་གི་བཟོ་དགོས་རེད། ཅི་ལི་ཅི་ཀེན། ནི་ཕན་དེ་ཤ་དང་ཨ་ལུ། ཨོ་ཁེ། ཨ་ལུ་གཏུབ་ཚར་ཡིན་པ་ཡོད། ཨོ་དེ་ལ་ཤ་གཏུབ་ཤག་ར་ཤ། ཨ་ནི་དེ་ལ་ཨ་ལུ་གཏུབ་ཤག་ཨ་ལུ་ཀི་ལོ་ག་ཚོད་ཡོད་རེད། ཨ་ལུ་ཀི་ལོ་གཅིག་ཨ་ལུ་ཀི་ལོ་1་གང་ཚ་གཏུབ་རེད། གང་ཚ་གཏུབ་ཤག་ཨོ་ཁེ། ད་ང་ཚོ་དེ་ལ་ཨ་ནི་ཁ་ལག་བཟོ་ཡ་གྲ་སྒྲིག་བྱེད་དུས་རེད། དཱལ་ཡོད་རེད། ཨ་ལེ་དཱལ། སབ་ཇི། སབ་ཇི་ད་འདི་རེད་རེད། ཨ་ལུ། ཤ། ནི་ཅི་ལི་ཅི་ཀེན། ཅི་ལི་ཅི་ཀེན། ནི་དཱལ། དཱལ། ཨོ་ཁེ། ནི་གྲང་ཚལ་ཅིག་ཡོད་རེད། གྲང་ཚལ། ཡ་ཡ་ཡ་ཡ། ནི་འདི་ད་དེ་རིང་ཁོ་རྣམ་པ་དེ་ལ་ཁོ་གཉིས་འདི་ལ་སླེབས་འོང་དུས་སྐབས་སུ་ནི་ང་གི་ད་ཁ་ལག་ཊེ་སི་ཊི་ལྟ་རོགས་ཅིག་ལབ་ཡིན་པ། རེད་རེད། བརྒྱ་ཆ་ག་ཚོད་ཟེར་ན་ཁོ་རང་ལ་ཤེས་རོགས། བརྒྱ་ཆ་ཁོ་ཚོ་གསུམ་སྤྲད་ར། ཀུན་མཁྱེན་བེ་ལིག་ར། ཀུན་མཁྱེན་བེ་ལིག་རེད། ཀུན་མཁྱེན་ཡོད་རེད། ད་ཀུན་མཁྱེན་ཡོད་དོ་ཡོད། རེད་རེད་རེད། ཀུན་མཁྱེན་སོ་དགུང་དང་ཀུན་མཁྱེན་ད་ལྟ་ངས་མིང་བཏོན་ཡ་དྲན་པ་བརྗེད་སོང་ར། རེད་རེད་རེད། ཀུན་མཁྱེན་ཡོད་དོ་ཡོད། ཨ་ནི་འདི་ནེག་སི་ཊི་ག་རེ། ཀུན་མཁྱེན་ཁོ་རང་ཙམ་ད་འདི་ནེག་སི་ཊི་ལ་ཡོད། འདི་རྗེས་ལ་ལབ་དགོས་ད། རེད་རེད་རེད། ཨ་ནི་ཁ་ལག་ག་འདྲས་བཟོ་ཡོད་ཀྱི། ཅི་ལི་ཅི་ཀེན་ཡག་པོ་བཟོ་ཤེས་ཀྱི། ཅི་ལི་ཅི་ཀེན་ད་དངོས་གནས་ཁོ་རང་སོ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 ་ལྟོས་ར་ལྟོས་རྒྱ་ཆེ་རོ་རེད། དེ་ཨོ་ཙི་རེད་ད། ཨོ་ཙི་རེད། རེད་ད། ད་དེ་འདྲ་ང་ཚོའི་ང་གི་ས་ཡི་ར་བརྒྱ་ཆ་སྤྲད་ཡིན་ད། ད་མི་གི་བརྒྱ་ཆ་སྤྲད་དེ་ནས་ཡག་སྡུག་ག་རེ་འདུག་ན་ཁོ་རང་ཚོ་གི་ལས་རེད་མ་གཞི་ང་གི་ཡག་པོ་ཡོད་ལབ་ན་ཡང་སོ་སོ་ཡག་སྡུག་ཡག་སྡུག་རེད་ད། རེད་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 རེད། ཨོ་ཁེ། ད་ཁ་ལག་བཟོ་ལོ། ནས་ངས་ཁ་ལག་བཟོ་འོང་། ང་དེ་ནང་གཙང་མ་བཟོ། ནང་གཙང་མ་བཟོ། ངས་ཁ་ལག་བཟོ་འོང་། ནས་ཁོ་ཚོ་ཆུ་ཚོད་ག་ཚོད་ཙམ་ལ་སྐད་བཏང་ཡ་ཡིན། ཆུ་ཚོད་དང་པོ་ཙམ་ལ། 12:30 ཟེར་བ། 12:30 ཟེར་ད་ལྟ་ར། རེད། ཁ་ལག་བཟོ་ཚར་སྐད་བཏང་། བཟོ་ཚར་དུས་སྐད་བཏང་ནི་རེད་མ་གཞི་ཡང་ཁོ་ཚོ་སྒུག་འདུག་གོ་རེད། ཡ་ཡ། ནི་ཁ་ལག་བཟོ་ཚར་ར་ནི་ཁོ་རང་སྐད་བཏང་དགོས་ར། བཟོ་ཚར་དུས་སྐབས་སུ་ནི་ངས་ཀ་ལར་དེ་ཚོ་པུ་ར། བཟོ་ཚར་དུས་སྐབས་སུ་ནི་ཀ་ལར་དེ་ཚོ་པུ་ར་ཅིག་སྟོན་དགོས་ར། རེད་རེད། ཁ་ལག་བཟོ་ཚར་དུས་སྐབས་སུ་སྟོན་དགོས་ལ་ཁོ་རང་ཡ། ཨ་ནི་ང་རང་ད་ལྟ་དེ་ནང་གཙང་མ་བཟོ་བ་འགྲོ་ཡ་ར། ཡ་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད། ད་མར་འགྲོ་དགོས་ར་དེ། ཨ་ནི་ང་རང་འདི་ཐང་ཅིག་ཡར་སྒང་ལ་དེ་ཆུ་དང་ཇུས་འགྲོ་ཉོ་འགྲོ་ཡིན་པ། དེ་ཕྱི་ལོགས་ལ་ཆར་པ་རྒྱག་དུས་ཤིག་ཡ། ཨ་ནི་དེ་འདི་སེ་ཊིང་བྱས་ཡིན་པ། ངེད་ཀྱི་རུམ། ཨ་ནི་ཁོ་རང་གཉིས་དེ་ལ་བསྡད་ཡ་རེད་ཡ་དེ་རིང་། མག་པ་དང་མནའ་མ། ཨ་ནི་འདི་ང་གི་སེ་ཊིང་། འདི་ངེད་ལ་ང་ཅི་རུམ་གདན་གཞན་པ་ཡོད་རེད་ཡ། དེ་རིང་སེ་ཊིང་ཅོག་ཙེ་ཡོད་མ་དེ་ལ་ཡ། འདི་སེ་ཊིང་བྱས་པ། ཁོ་ཚོ་གཉིས་ཕར་བསྡད། དེ་ལ་ཀུན་མཁྱེན། དེ་ལ་ཚེ་རིང་། དེ་ལ་ང་། འདི། ཨ་ནི་སྒེའུ་ཁུང་འདི་ཕྱེ་བཞག་ར། གནས་སྐབས་ཏིས་ཟིན། ཡ། དེ། ཆར་པ་རྒྱག་གི་ཡོད་ར། ཆར་པ། ཆར་པ་རྒྱག་གི་ཡོད་རེད་ལ་ཡིན། ཨ་ནི་དཔེ་སྐྱིད་པོ་ཡོད་ད་ངེད་ཀྱི་རུམ། འདི་ནི་སྒེའུ་ཁུང་ཕྱེ་བ་དེ་ཡ་ཆར་པ་རྒྱག་གི་ཡོད་དེ་ཆར་པ། ཨ་ནི་སྡུག་པ་ཅིག་ལ་ག་ཡོད་ལབ་ན་དེ་ཆར་པ། ཆར་པ་དེ་ལ་ལི་ར། འདི་མ་ལ་དབུགས་ནང་ལ་མར་འཛུལ་ར། འདི་འོག་ནས་དེ་ལ་ཆུ་ལི་རེད་ཡ། དེ་ཆུ་ལི་རེད་ཡ། འོང་འདི་ཁོང་ཚོ་ཡག་པོ་བཟོས་མི་འདུག་འདི་ནང་ཆུ་འཛུལ་འདུག་འདི་དབུགས་སྦུག་དགོས་ས་རེད་ཡ། དབུགས་སྦུག་ན་མར་འགྲོ་ཡ་ཉེན་ཁ་ཡོད་ར། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ཚེ་རིང་ཁོ་རང་གི་ཤ་ངོ་དེ་འདི་ཤ་དེ་ག་རེ་བཟོས་ཡ་རེད། འདི་ཤ་དེ་འདི་ཨ་ལུ་དེ། ཨ་ལེ་ཨ་ལུ་ཤ། ཨ་ལུ་ཤ་དེ་སི་ཊལ་དེ་ག་རེ་ད་འདི་རྒྱ་གར་གྱི་བཟོ་སྟངས་རེད་ཀྱི་བོད་པ་བཟོ་སྟངས་རེད་ཀྱི་རྒྱ་མི་བཟོ་སྟངས། རྒྱ་མི་བཟོ་སྟངས་དེ་ར། འདི་དུ་པ་ཅག་ལོ་ཡིན་པ། ཨོ་དུ་པ་ཅག་ལ་ནི་ག་འདི། དུ་པ་ཅག་འདི་རེད། འདི་རེད། ཨ་ལེ་སོན་དེ། འདི་ལོ་ཡིན་པ། འདི་ལོ་རེད་ཡ། ད་ལྟ་ང་ཚོ་ཟ་ཁང་ཁ་ལག་བཟོ་སྟངས་ཅིག་ར་འོ་འདི་བཟོ་དགོས་རེད་ཁོ་ཡ། ད་ལྟ་གས་དགོས་ཀྱི་ཚ་ལོ་ཡོད་མ་རེད་ད། ད་ལྟའི་ཚེ་ཚུད་བཅུག་དགོས་རེད། རེད་རེད་རེད། རེད། ད་འདི་ཚུད་བཅུག་ཡ་རེད་ར། ཚ་ཤ་དུ་པ་ཅག་ལོ། ཚུད་བཅུག་མཉམ་དུ་དེ་ལ་ཅི་ལི་ཅི་ཀེན་བཟོ་ཡ་གྲ་སྒྲིག་བྱེད། ཅི་ཀེན་པོ་ཀོ་ར་བཀྲ་ཤིས་ར། འདི་ཁོ་རང་ད་སོ་དེ་ཤ། ད་དེ་རིང་། ང་ཚོ་དང་པོ་ཅི་ལི་ཅི་ཀེན། དེ་ནེག་སི་ནི་ཤ་དང་ཨ་ལུ། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སེ་རི་གྲོགས་པོ་ཡག་ཤོས་ཆོས་བཟང་95དང་ནི་འཕྲིན་ལས་95ནི་ཁོང་རྣམ་པ་གཉིས་དེ་རིང་འདིར་ཕེབས་ཡ་རེད། རེད་རེད། དེ་འདི་གི་སུ་ད་དེ་རིང་ངེད་གཉིས་ཀྱི་ནང་ལ་ཁ་ལག་ཟ་ཤོག་ལ་ཡིན་པ། རེད་རེད། དེ་འདི་གི་སུ་ནི་ད་ཁ་ལག་རེ་འོ་དེ་ཚེ་ཨོ་སི་ད་ཁ་ལག་རེད། ཁ་ལག་ཡག་པོ་ཟེར་མེད་ནའང་སྐད་གཏོང་མ་གཏོགས་ཆེ་ཡོད་མ་རེད། རེད་རེད། མཉམ་དུ་ཞོག་ལ། སྔས་མ་ང་ཚོ་ཁོ་རང་གཉིས་ལྡི་ལི་ལ་བསྡད་དུས་སྐབས་དུ་ཁ་སང་འགྲོ་ས་ལྡི་ལི་ལ། ལྡི་ལི་འགྲོ་སོང་། བསྡད་དུས་སྐབས་དུ་ཁོ་རང་གཉིས་ཆང་ས་རྒྱག་ཡོད་ར། ང་ཚོ་ཁ་བཏགས་ཧ་གོ་མ་ས། ཧ་གོ་མ་ས། ཁ་བཏགས་ཡོད་ཡ་ར་ཡོད་མ་ར། ཁ་བཏགས་ཡོད་ཡ་ར་ཡོད་མ་ར། དེ་རིང་ང་ཚོ་གཉིས་ཁོ་ཚོ་སླེབས་པ་དང་ང་ཚོ་ཕར་ལ་ཤག་ར་ནི་ཁ་བཏགས་ཡོད་ཤོག་བྱ་དེ་སི་རེད། རེད་རེད་རེད། གཞན་པ་ང་ཚོ་བྱས་ར་མ་ས། རྟེན་འབྲེལ། ཁ་ལག་གཏོང་བའི་ཞོར་ལ། རྟེན་འབྲེལ། ཁ་བཏགས་པའི་ཆ་ལ་ཡོད། རྟེན་འབྲེལ་ཅིག་བྱས་ཤོག་ར། རེད་རེད་རེད། ཁ་བཏགས་ཅིག་གཡོག་བཞག་འོ་ནི། རེད། ང་ཚོ་རྟེན་འབྲེལ་འགྲོ་ཡ། ནི་ཁོ་རང་གཉིས། བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཁྱིམ་ཚང་། འཆམ་མཐུན། ཁོ་རང་གཉིས་མི་ཚེ་གང་ཚ་ཐག་ཆོད་ཡོང་ཆེད་དུ་ཡ། ཁ་བཏགས་ཅིག་ཡོད་ནི་ཤོག་བྱ་དེ་ཅིག་ཡ་ཆང་ས་རྒྱག་དུས་ཅིག་སྤྲད་ཡ་འདི་འགྲོ། མང་པོ་དེ་ཡོད་མ་རེད། ཡིན་ན་ཡང་སེམས་གསོ་ཙམ། ཀོ་མི་མང་པོ་དགོས་ཡ་གི་གནད་དོན་བྱས་ཡོད་མ་རེད། རེད་རེད་རེད། སོ་སོ་སྨོན་ལམ་ཡག་པོ་རྒྱག་ཡ་རེད་འདྲ་ཡོད་རེད། རེད་རེད་ཡ། ཨོ་ཁེ། ད་ཁོ་རང་ཁ་ལག་བཟོ་ཚར་ཚང་མ་ཚར་ར་ནི་སྟོན་དགོས་ར་ཚེ་རིང་། དེ་ཀ་ལར་དང་ཚང་མ་བསྟན་རོགས་གྱིས། ཚང་མ་བཟོ་ཚར་ར་ནི་གྲ་སྒྲིག་བྱས་ར་ནི་སྟོན་དགོས་ར། ཐག་ཆོད་ཡ་ཅག་ཡ་ར་ཀླུ་མོ། ཨོ་ཁེ་ཡ་ཡ་ཡ། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྙིང་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་དེ་ད་ཚེ་རིང་ཁོ་རང་གི། ཨོ་རྣམ་པ་ལྷན་རྒྱས་ཚང་མ་ཚེ་རིང་ཁོ་རང་གི་ཁ་ལག་བཟོ་ཚར་ཟེར་ར། ཨ་ནི་ཁ་ལག་དང་པོ་ཨའི་ཊམ་དེ་ཅི་ལི་ཅི་ཀན་ཌྲའི་རེད་ར། གཉིས་པ་དེ་ཨ་ལུ་དང་ཤ། འདི་ལ་ག་ལབ་ཡོད་རེད་ཚེ་རིང་། ཨ་ལུ་ཤ་ལབ་ཡོད་རེད། ཨ་ལུ་ཤ་རེད་ར། ཨ་ནི་དེ་ལ་ནི་དཱལ། ཨ་ནི་མཉམ་དུ་ཞོར་ལ་དེ་ལ་ང་ཚོ་གྲང་ཚལ་ཡོད་རེད་ཁི་ར། ཨ་ནི་འདི་འབྲས་རེད། ད་ཁོང་ཚོ་སླེབས་ཀྱི་རེད་ར། ད་ཁོང་ཚོ་སྐད་བཏང་ཚར་ཡ། ད་ཁོང་ཚོ་སླེབས་ཀྱི་ར། ཨ་ནི་ཁོང་ཚོ་སླེབས་ཀྱི་ར་སྟོན་དགོས་ར། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཁ་ལག་བཟོ་ཚར་ཡིན་ར། ཨ་ནི་ཆུ་ཚང་95་དང་ཁྲི་ལེ་95་ད་ལྟ་ཕོན་བཏང་ཡིན་ར། ཨ་ནི་ཁོ་རང་གཉིས་ལམ་ཁ་ལ་ཡོང་གི་ཡོད་ལབ་ཟེར་ར། ཨ་ནི་འདི་ག་ལ་ཆར་པ་རྒྱག་དུས་ད་འོང་འདི་ཆ་སིམ་པོ་འདུག་ར། མཉམ་དུ་སྒྲོན་ལགས་ཡོད་ལབ་ཟེར་ར། ཁོ་རང་གི་བུ་མོ་ཡ། འདི་ང་ཚོ་རོགས་པ་བསྟན་མགོན་སླེབས་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས། ད་དེ་རིང་ཉིན་གུང་ཁ་ལག་ཁོ་རང་ལག་པ་བཟོ་རྒྱུ་ལྟ་ར་རེད་ད། ད་དེ་རིང་ཤེབ་ལག་རྩལ་བསྟན་རེད། བརྒྱ་ཆ་སྤྲད་རེད་བརྒྱ་ཆ། ཨོ་པོའིན་ཊི་སྤྲད་རེད། ཁ་ལག་བྱིན་ན་ཧ་གོ་ལ་ཕི་སི་ལི་རོ། རེད་རེད་རེད་རེད། ད་ལྟ་ང་རང་ཚོ་བ་ཟིན་གཅིག་དང་ཆུ་ཚང་ཨ་ནི་གྲོ་ན་གསུམ་ནང་ཁ་ལི་ལ་ཟེར་ར། སྒུག་དེ་ར། ད་དེ་རིང་ཆར་པ་མང་པོ་བཏང་ཡོད་ལ་དེ་ཆུ་ཚང་དེ་ག་ལེ་ག་ལེ་དེ་ཟེར། དེ་ནང་ང་ཞིག་དེ་རིང་སེ་ཊ་ཨབ་ཚང་མ་འགྲིག་ཚར་ཞིག་ར། དེ། གྲ་སྒྲིག་ཡོད་རེད་ད་གྲ་སྒྲིག་དེ། གཟུགས་པོ་བཟོ་མཁན་དེ་ཚོ་ལ་ཌའེཊ་ཀོག་ཡོད་རེད་ཡ། གཟུགས་པོ་མ་བཟོ་མཁན་དེ་ཚོ་ལ་དེ་ཀོག་ཡོད་རེད། ཇུས་ཡོད་རེད་ཡ། ཨ་ནི་ཆུ་བི་ཡོད་རེད། ཀོག་གཅིག་ཉོ་དང་ངས། དེ་ངའི་རུམ་ཆུང་ཆུང་དེ། མཉམ་དུ་ང་ཚོ་ཅིག་མ་བྱན་ཆེན་པོ་དེ་རེད་ཡོད་རེད་དེ། ད་དེ་རིང་ཁྱེད་རང་ཁ་ལག་པ་ལ་བཟོ་རྒྱུ་ཁ་ལག་དེ་བྲོ་བ་ང་ཚོས་བརྒྱ་ཆ་སྤྲད་རེད་ར་ཚང་མ། རེད་རེད་རེད། ལག་རྩལ་དེ་སྤྲད་རེད་ནི་བརྒྱ་ཆ་སྤྲད་རེད་ཡ། ཨ་ནི། ཁོ་རང་ཚོ་སླེབས་དུས་སྐབས་དུ་ནི་ང་ཚོ་ཁ་ལག་དང་པོ་ཉིད་ལ་ང་ཚོ་སར་པ་རའི་ཛི་ཆུང་ཆུང་ཅིག་ཡོད་ར། འདི་སྔོན་ལ་སྔོན་མ་བྱས་ཡོད་མ་རེད་ཡ། ད་དེ་རིང་བྱས་གོ་སྐབས་རག་ས་འོ་འདི་བྱས་ཡོད་ར། རེད་རེད་རེད། ཨ་ནི་དེ་རྗེས་ལ་ང་ཚོ་ཁ་ལག་ཟ་ཨ་ནི་མུག་བང་བྱས་བསྡད་ཡ་རེད། རེད་མ་རེད། རེད། མུག་བང་བྱས་བསྡད་ནི་སྐད་ཆ་ག་རེ་བཤད་ནི་ཧ་འདྲ་ཧ་འོ་ཧི་ཧི་ཧུ་ལ་བསྡད་ཡ་རེད། རེད་རེད་རེད་རེད། ཡ་ཡ་ཨ་ནི་ཏིང་ཏིང་བྱེད་དགོས་ར། ཁོ་རང་གཉིས་སླེབས་ར་ཨ་ནི་སྟོན་དགོས་དེ། ཡིས་གོ། ཡ་ཡ་ཨ་ནི་ཏིང་ཏིང་བྱེད་དགོས། ཁོ་རང་གཉིས་སླེབས་ར་ཨ་ནི་སྟོན་དགོས་ར། རེད་རེད་རེད། ཨོ་བཀྲ་ཤིས་བདེ་ལེགས། ཝེལ་ཀམ་ང་ཚོའི་ནང་ལ། Thank you for inviting me. ཡིན་པ་ར། ཨོ་དེ་ཡ་ཡ། འདི་ཚོ་ཁྱེར་སླེབས་མ་ར། ཇ་ཀེཊ་དེ་ཡ། ཉང་ར་ཡ། ए, अपना रूम में बैठो। འདི་ནང་། དེ་ཕྱི་ཆར་པ་རྒྱག་ར་དེ་དེ་ལ་ཤ་ཞེན་པ། ཁྱོད་འགྲོ་ན། ནང་ལ་ཤོག་ངས་ཅི་རུམ་རེད་དེ། དེ་སེ་ཊིང་བྱས་པ་དེ་རིང་། ཨ་ནི་ཁྱོད་ཚོ་གཉིས་དེ་ལ་དེ་དང་ལ་ཡ་ཆ་གང་ལ་རང་དེ་ལ། མེ་མཱན། མེ་མཱན་ཕཱ་སི། Thank you. དེ་ཀྱི་མ་ལ་དེ་ན་དེ། ཨ་ནི་ཝེལ་ཀམ། ངས་ཅི་ནང་ལ་ཡ་ཚར་དང་པོ་སླེབས་རེད་ཡ་མོ་རང་ཚར་དང་པོ། Thank you, thank you, thank you. ཨ་ནི་ཁ་ལག་བཟོ་མཁན་ཁོ་རང་རེད་ད་དེ་རིང་། ཁོ་ད་མང་པོ་སླེབས་ས་ར་ཆུ་ཚང་ལ། མགྲོན་ལགས་ཚར་མང་པོ་སླེབས་ས་འདི། མགྲོན་ལགས་ལག་པ་སྤྲད་མི་འདུག་ང་ཚེ་རིང་། ཏོ་ར་ས། ད་དེ་རིང་ནང་ལ་སླེབས་ར། ཨ་ནི་ང་ཚོ་འདི་ངེད་ལ་ལྡི་ལི་ལ་ཁྱོད་ཚོ་གཉིས་ཡང་བྱས་ར་ཆང་ས་རྒྱག་ར། རྟེན་འབྲེལ་ལ་ང་ཚོ་སླེབས་ཐུབ་ཡོད་མ་ར། ད་དེ་རིང་སྟབས་བསྟུན་ནས་ཁྱེད་རྣམ་པ་མཉམ་དུ། བཀྲ་ཤིས་བདེ་ལེགས་མང་པོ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 ་ཡོད། མང་པོ་མང་པོ་ཡོད་མ་ར་ད། मेरा भी। ང་བི་ཏིས། མང་པོ་ཡོད་མ་ར་ད་ཡང་། ཁ་ཚ་ཏིག་སོ་རོ་ཅི་ཏིག་མེད་ལ་ཡོད། ནི་ཁ་ཏ་ཅི་ཡོད་ར། ཁ་ཏ་ང་ཚོ་རྟེན་འབྲེལ་ལ་དེ་ཁ་ཏ་ཡོད་ར་ཡ་མ་རེད། རེད་རེད་རེད། མགྱོགས་པོ་མགྱོགས་པོ་ཨ་ནི་ཁྱོད་ཚོ་ནི་མི་ཚེ་སྐྱིད་པོ་བྱ་བ་ལམ་འགྲོ་ནི་དཔེ་ཡག་པོ་ཡོང་བ་ཤོག་ལ་སྨོན་ལམ་ཡོད་ར། ཨོ་ཁེ། ཨ་ནི། ངས་སྨོན་ལམ་བྱས་རྗེས་སུ། ཡ་ཡ། ཨ་ནི། བྱ་བ་ལམ་འགྲོ། ཕྱི་མཚམས་འཆམ་མཐུན། འཆམ་པོ་བདེ་ར་ཆེ། ཡ་ད། ད་ངོས་མ་པོ། ད་ག་རེ་འཐུང་གི་ན་འཐུང་ལ་ཡ། ཨ་ནི་དེ་དོན་ལ་ཏག་ཏག་འདུག་ཁ་ལག་ཁྱེར་རོགས་ར། འདི་ ཡ་ད་ཇུས་དགོས་ག་རེ་དགོས་ལབ། ཡ་ཆུ། ཡ་ཡ་ཁྱེད་ཡོད་མ་རེད་ཁྱེད་ཡོད་མ་རེད། རྟེན་འབྲེལ་ར་རྟེན་འབྲེལ། མ་རེད། མང་ཉུང་ཡོད་མ་རེད་ཡ། སེམས་པ་རྔན་པ་ཟེར་མགྲོན་ལ། རྔན་པ་ཟེར་མགྲོན་ལ་ལ། མགྲོན་ལ་རྔན་པ་ཟེར། སེམས་པ་ར་ཆེ་ཆུང་ཡོད་མ་རེད་ཡ། ཨོ་ཁེ། འདི་ལ་ཁ་ལག་བྱའོ། Chicken curry, chicken curry མ་རེད་ཧ་ད། ད་ཁོ་ཡི་བཟོས་རེད་ད་ཡང་ད་དེ་རིང་ཡང་སར་པ་རའི་སི་རེད་ད། ང་ཚོ་འདི་སྤྲད་ར་ད་བརྒྱ་ཆ། ཨ་ནི་གོ་ཤའོ་གོ་ཤའོ། ང་ཚོ་ཁྲི་ཐུང་མ་རེད་ང་ཚོ། ཕ་ལ་ཤ་ཤ་ན། འདི་ལ་འདི་བ་ར། ཡ་ད་ང་ཚོ་ཁ་ལག་མཉམ་དུ་ཟ་ཡ་ར་དེ་བྱས་ནས་ཚང་མ་ཐལ་ཆེད་དུ་སོ་ར། ཀེམ་ར་ཡ་ཡ། ང་ད་ལྐོག་ཨ་ཅམ་ཟེར་བ་ག་རེ། རང་གི་ལྐོག་དེ། འདི་ཡིན་ས་རེད་པ་རེད། ཆི་ལི་ཅི་ཀན་ཡིན་ས་རེད། ཨོ་ཞིམ་པོ་ཡོད་ཟེར། ཚེ་རིང་གིས་བཟོས་རེད་ད། ཞིམ་པོ་ཡོད་འདུག་ད་ཆི་ལི་ཅི་ཀན། Good girl. Good girl. ད་ནི་ང་ཚོ་གཅིག་པ་གཅིག་རྐྱང་། ང་ད་ཁྱོད་ཀྱི། འོ་དེ་འགྲིག་ས་རེད། འདི་འགྲོ་ལ་འགྲོ་ལ། ཨོ་ད་ལ་ཡོད་ཞིམ་པོ། འདི་ལ་དེ་འགྲིག་ས་ར། ཅ་མ་སི་འདི་ལ་ཡོད། ཨོ་ད་འགྲིག་ད་འགྲིག་ཁྱོད་ཀྱིས་ཟེར། ཡ་ཡ། ད་འགྲིག་ད་འགྲིག་ཨ་ལ། འདིར་བཞག་ཡོད་ར། ང་དེར་དེ་ཆུ་ར། ཨ་ལེ། འདི་བྱས་ན་འགྲིག་ས་རེད། འདི་གདན་བསྡད་ན་གཏིང་ཤིང་པའི་འོག་ལ་བསྡད་འོ་ས། ས་ག་དེ་རེད། ཕུང་པོ་ཆགས་རེད། ཕུང་པོ་ཡིན་ཆགས་རེད། འདི་རྐང་པ་ཅིག་བཏགས་མ་ཤེས། འདི་ལ་བ་ཏི་འགྲོ་ར། དེ་ཞིག་པ་ཡོད། ཝའོ། ཞིམ་པོ་འདུག་ད། ང་ལག་པས་ཟ་ཡ་འདུག་ལོ། ཚེ་རིང་ལ་ནི་དེ་འདུག་ཨོ་ལག་པ་མཐོང་འདུག་ཡ་ཁྱེད་ག་ར་ཕར་འདུག་ཡ་ཅི་འདི་ཅི་ལི་ཅི་ཀན། ཡ་ཡ་པཱས་ཤིག་ག་ལུག་ཅང་ཆེ། ཡ། འདི་ཁ་ལག་སྣུམ་ཞེ་དྲག་བླུགས་མེད། ཨོ། འདུག་ཡག་པོ། ཡ་མཆོད་ད། ཨོ་མ་ནི་པེ་མི་ནོ། ནི་མཆོད་ཡ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། ཤཱཀྱའི་རྒྱལ་པོའི་ཞབས་ལ་མཆོད་པར་འབུལ། ཞེ་དྲག་མཉེས་པོ་གནང་། ག་རེ་འོ་རེད་ལ་ཞེ་ན་ཆུ་ག་ཆུ། ཡ། ཤ་ལུ། ཨ་ཁྱེད་རང་དེའོ་ཁྱེད་རང་དེའོ། འོ་ལ་ཡ་ཡ་ན་འདི་འདྲ། ད་མ་ནི་ཧ་ལ་ཟན་ཀོ། ཁ་ལ་མ་ཤོང་དེ་ཆུ། འདི་ཁ་ལ་འདི་ཞིམ་པོ། འདི་རྒྱ་མི་སི་ཊའིལ་རེད། ཨོ། ཙོང་ཊ་མ་ཊོ་མེད་རྒྱུ་རེད། ཙོང་ཊ་མ་ཊོ་མེད་རྒྱུ། སུས་པ། འདི་བླུགས་ཚར་ལ་འོ་ལ་ཤ། འདི་རྒྱ་མི་སི་ཊའིལ། ད་ཁྱོད་ཁ་ལག་ཞིམ་པོ་རེད་རོ། ནི་ང་ཚོ་ག་ཡི་ད། ཁ་ལག་ཞིམ་པོ་རེད་རོ་ཀི་ཤི་མི་ནོ། ངོ་ཚ་ཞིམ་པོ། ཨ་ཀེ་དེ་ཀ་ཡི་ཅིག་དེ་ངེད་ཀྱི་ཇུས་ནོ། ཇུས་གོ་ཆུ་ག་ ཇུས་འཐུང་དེ་རིང་། ཇུས་འཐུང་ཡ། ཁྱོད་འཐུང་། ང་ཚོ་ང་ལྟ་དེ་ག་རེ་ཡ་ཀོག་སུ་ལ་དགོས་རེད། ཨོ་ཀེ། ཨོ་དེ་ཌའེཊ་ཀོག་ང་ལ་དེ། ཨོ་ཌའེཊ་ཀོག་ཌའེཊ་ཀོག་ཞེ་དྲག་སྐྱིད་པོ་གནང་གོ། ཞེ་དྲག་སྐྱིད་པོ་གནང་གོ། Thank you. མོ་ཁ་ལག་ཟས་དང་། ཟས་དང་། ཤ་ཟ་མ་རེད། ཡང་ད་ཁ་ལག་ཞིམ་པོ་ཟ་བ་ར། ཤ་ཟ་མ་རེད། སུ་མོ། ཨོ་འགྲོ་སོང་། ཟ་མེད། འདི་ལ་འདྲེ་དང་འདྲ་ས། ཟ་མེད། ཤ་གོ་ཤ་ཤ། ཤ་བས། ཁྱོད་ཀེམ་ར་དེ་ག་རེ། ཡ་པ་ཤ་མང་གོ་ཅི། ཤ། ཨོ་ཡོད། ཡ་ནམ་ཕིར་དེ་ག་རེ་ཨེ་གོམ་ཙམ་ད། ཏིས། ཏིས། ཁོ་ར་ཏུང་དེ། ད་ཚེ་རིང་བསྡད་དང་། ཚེ་རིང་ཁྱོད་ས་ཁྱོད་རང་བསྡད་ས་ལ་བསྡད་དང་། ད་ལྟ་ཁྱོད་བསྡད་ཡིན་པ། ཕར་སྐྱོད་དང་། ད་མཐོང་གི་འདུག་མཐོང་མཐོང་དང་། མཐོང་གི་འདུག་ཡང་དེ་གམ་ཆ་ཤོག Let's go. དེ་ནི་ཆར་པ་ཡོད་རྒྱབ་དུ་ད། འདུག་ཆར་པ་དེ་གི་ལྕགས་སྲིན་པོ་འདུག་ད་ཡག་པོ་མཐོང་འདུག་ཁོ་འདུག་ད་ཚང་མཐོང་ད། མཐོང་འདུག་ཆར་པ་རྒྱབ་ཤོག་ཨ་ནི་ལ་ད་ད་ད་སོང་དེ་ལ་ཡ། ནི་ད། ད་ཟླ་བ་ང་ཚོ་འདི་ཉིན་ང་ཚོ་ཡུ་ནི་ཝར་སི་ཊི་ར་ཁོང་ཚོ་ཚང་མ་སླེབས་རེད། ཁ་ལག་ཡག་པོ་བྱུང་ས། ཨ་མ་ཁ་ལག་དཔེ་ཞིམ་པོ། འདི་དུས་ཁ་ཤས་ཁ་ལག་འདུག་ཀ་མེན་ནང་ལ། ང་ཚང་མ་ལེབ་ཏི་ཟ་གི་རེད་བྱ་ར། ང་ཚོ་ལེབ་ཏི་ཟ་ཡ་མ་རེད། ང་ཚོ་ཀེམ་ར་སོགས་ར་འདིར་ཟ་ཡ། ཚང་མ་འདིར་རའི་ཊར་ཚང་མ་རའི་ཊར་ར། རའི་ཊར་ར། ཨ་ནི་ཀེམ་ར་ཡི་རང་མ་ཟ་ལེབ་ཏི་ཚོ་མཐོང་གི་རེད། སེམས་པ་ཡོད། ད་འདི་ན་ཕལ་ཆེར་རའི་ཊར་མཐོང་གི་ཡོད་ད། འདི་ནང་རའི་ཊར་མཐོང་གི་ཡོད། ཚང་མ་ཁ་ལག་ད་ཁ་ལག་སྤྲོ་ཡོད་རེ་བ་ཡོད་ར། ཨ་ནི་ང་ཚོ་ད་འདི་ཁ་ལག་འདི་འདུ་འཛོམས་བྱས་ཏེ་ག་རེ་ལབ་ན་དམིགས་ཡུལ་གཙོ་བོ་དེ་མ་འོངས་པ་ལ་ང་ཚོ་ལོ་ཆེན་པོ་ཆགས་ཡོད་ར། ད་རྒན་གོག་ལོ་50་འགྲོ་ལི་ར། འདི་སྐབས་ལ་ནི་བི་ཌིའོ་དེ་མཐོང་གི་ར། ནི་སྐྱིད་པོ་ཡོད་ར་ར། རེད་རེད། གྲོགས་པོ་བར་གྱི་རི་ལེ་ཤན་ཤིབ་དེ་ཡ། ཨོ་མེ་མོ་རི་ཆེད་དུ་ཡ་ང་ཚོ་བི་ཌིའོ་དེ་གལ་ཆེན་པོ་ར། གལ་སྲིད་ཁྱེད་རྣམ་པ་ཚོ་བི་ན་འདི་བཟོ་ཐུབ་ན་ཡག་པོ་རེད་ཡ། ཨོ་ལེ་ལེ། མ་ཡོང་མ་ཡོང་། མ་ཡོད་རེད། མ་ཡོད་རེད། ཁོ་ལ་མ་ཡིན་ཁོ་ལ། ང་ལ་མོ་ན། ང་ད་ཞེ་དྲག་བཤད་ཡ་མ་འདུག་ནས་དེ་རིང་ཆར་པ་བཏང་གི་འདུག་བསམ་ཚར་ཡང་ཆུ་ཚོད་སྐྱིད་པོ་དང་། ཁོ་དང་ད་ལྟ་ཆར་ཤུགས་ཤུགས་བཏང་གི་འདུག་ཨའི་ཕོན་གྱི་ཨོ་སི་འདི་རེད། ཁྱེད་ཡ་པར་ཡ་ཨེ་ཌིཊ་བྱེད་ལ། དེ་ལ་ཨོ་སི་ཁང་པ་ཆུང་ཆུང་རང་དེ་ཡ་ཡག་པོ་ཕོག་སོང་། མ་ག་ན་གི་དེའུ་ལ། ཨ་ར་ལ་ལ། ཨ་ཅོ་ས་ཡིན་ད། ཅིག་ཁོ་ལ་ང་ནི། ནོ་ནོ་ནོ། གར་ས་ཡ་ཚེ་རིང་། བི་ཌིའོ་འདུག་ད། བི་ཌིའོ་ཤ་དེ་ཏག་ཏག་ཡ་ཅིག་ཕར་འགྲོ་ར། ཡ་ལེ། འདི་ཁྱོད་ཉར། མོག་བང་སྐད་ཡག་པོ་ཡོད་ར། ཉམ་ཉམ་ཉམ། ཨོ་མའིག་ཅེག་ཅེག། ད་ཁ་ལག་ཞིམ་པོ་ཟ་ཡ་ད། ཨ་སྒྲོལ་ལ། ཅིག་ལ་ད། ཁ་ལག་ཞིམ་པོ་དེ། ཞིམ་པོ་དེ། རྒྱབ་ལོགས་ཡིབ་དུས། སྒྲོལ་ལ་རྒྱབ་ལོགས་ཁ་ལག་ཟ་དེར། ཁ་ལག་ཞིམ་པོ་འདུག་ལ་སི་མོ་རོང་ཡ་སྒྲོལ་ལ། ཡ་ཚེ་རིང་། ཁ་ལག་ལེ་དོ། འདི་ཇུས་བས། མི་འདྲ་ལོ། ཡག་པོ་ཅིག་སིམ། ཅི་ལི་ཅི་ཀན་ཡག་པོ་འདུག་ཅི་ལི་ཅི་ཀན་ཡག་ཞིམ་པོ་ཞིག་ད་ཐེངས་ང་ཚོ་རེ་སི་ཊོ་རན་ཅིག་ལ་འགྲོ་ཡི་ར། ཅི་ལི་ཅི་ཀན་ར། ཀ་རི་ཅི་ཀན་འདུག་དེ། ཅི་ལི་ཅི་ཀན་ནོ་ཅིམ། ཡ། ཞིམ་པོ་ད་འདུག་ར། ཁ་ཚང་མ་ད་ཐེངས་མ་གསུམ་འདུག་ཅུང་ཟ་ཁང་ཅིག་རེད་རེད། ཅི་ལི་ཅི་ཀན་ཅི་ལི་ཀ་རི་དེ། ཅི་ལི་ཅི་ཀན་ན་མངར་མོ་རོ་ཡ། མངར་མོ་དང་འདྲ་ཡོད་ར། ཁ་ཚོགས་ཚོགས་ཅི་ལི་ཅི་ཀན་མངར་མོ་ཅན་མིན། རེད་རེད། རྡོ་རྗེ་རང་ག་ཇི་རུང་པ། རེད་ཨོ། འདི་ཁོ་རང་ཝའིཕ། ས་སྟ་ས་སྟ་རེད། ཕའི་ནལ་ལི། མཐོང་ཚར། ད་འདི་ལོ་8་རྙིང་པ་པར་དེ། ཨ་ལེ་རེད། འདི་ཁོ་ཡ་སྐབས་ཁོ་ཡ་གོ། མགོ་ལ་རྒྱན་དེ། རེད། ཡག་པོ་འདུག་པར་ཡག་པོ་འདུག་ཡ་རྒྱལ་ཁབ་དང་། ང་ཚོ་གཉིས་ད་འདི་རེད་ཨ། རི་ལེ་ཤན་ཤིབ་རིང་པོ་ཡ། ཨ་ཕ་ཡ་རྒྱལ་ཁབ་དང་། ལོང་ཌིས་ཊེན་སི་ར། ག་འདྲས་འདུག་ནི་ལོང་ཌིས་ཊེན་སི་རི་ལེ་ཤན་ཤིབ། ལོང་ཌིས་ཊེན་སི་ད་ག་ལ་བ་ད། དཀའ་ལས་ལ་ཞེ་པོ་འདུག་ད་ཡ། ཨོ་རེད། ཏེ་སི་ཏི་ཆེ་བོ་ད་ད། རེད་རེད། སེ་ཊིས་ཕའི་ག་ལ་བ་ད། ས་ཀེ་བློས་བཏང་དགོས་ད་ར། མ་འོངས་པ་ལ་ད་ཡག་པོ་ཆགས་ཡོད་རེད་ཡ། རེད། ད་ལེ་ཏོར་ད་ཡ་ལོ་གསར་ལ་ཡིན། ད་དགོས་ཡ་རེད། ཨ་ལེ་རེད། ལོ་གསར་ལ་ཡིན་ར། ལོ་རྟག་པ་འདི་ཉལ་གཅིག་ལས་ས་ཡ། ལོ་རྟག་པ་ལ་ཡིན་མ་ད་ཉི་མ་ཉི་མ། འདི་ངའི་ལོ་དེར་ཚར་གཅིག་སླེབས་ཡ། འདི་ངའི་ལ་ལོ་ལྔ་དྲུག་ངའི་ལ་སླེབས་ཐུབ་མ་བྱུང་འདི། ཕར་སི་ཊའིམ་ན་ནིང་ལོ་སླེབས་ཡ། ཟླ་བ་གསུམ་རེ་གཉིས་རེད། ཟླ་བ་གསུམ་དེ་རེད། ཟླ་བ་གསུམ་དེ་རེད། ད་ད་ལོ་བའི་སླེབས་རེད་ཡ་ཅིག་བྱས་ན། གང་ཞིག་སླེབས་ཐུབ་ཡོང་མ། ལོ་གསར་སླེབས་ན་ཡག་པོ་ད། ཁོང་ཚོའི་བའི་ཁ་ན་ཧ་བ་ཡིན། ཁོང་གིས་ཁ་ལག་ཟ་རྒྱུ་ཅེས་མཐོང་གི་ནོ་བ་དེ། ཁ་ལག་ཁ་ལག་ཟ་རྒྱུ། ངས་སྐད་སྙན་པོ་དཔེ་ལེགས། སྐད་ཡག་ལེ། སྐད་སྙན་པོ་དཔེ་ལེགས། ཁ་ལག་ཟ་རྒྱུ་ལ་ཆ་ཆ། ཨོ། ལེ་ཚེ་ལེ་ལོ་འདི་ཁ་ཆེ་རུ་གོ། ཡུ་ཊུབ་གཞན་པ་ཚོ་མུག་བང་ག་ཁོག་ཁོག་ལ་ད་འོ་དེ་ལེ་སྐད་དེ། ང་ཚོ་ས་རེ་གཞན་པ་ཙམ་ལེ་ཅོ་བེག་གྲའུན་ཌི་ཙམ་ཁོག་ཁོག་ལ་དེ། འདྲེ་འགྲིག་ས་ར་ད། ཨ་འདྲེ་སོ་ཧ་ད་ཡོད་ལ་ད། ད་རེས་ལྷག་དཀར་མ་རེད་ཨ། དེ་ལྷག་དཀར་རེད། དེ་ལྷག་དཀར་འགྲོ་ཡི་རེད། འགྲོ་ཡི་མི་རང་སོ། ཆར་པ་མ་བརྒྱབ་ན་འགྲོ་ཡ་ཡིན་པ། ཆར་པ་བརྒྱབ་ན་ནི་ཞེ་དྲག་མ་ར། ཆར་པ་ཡོད་ན་ཁ་ལེ་ཨོ་ང་མེད་མེད་ཡོད་འདི་ལ་ཡོད་སའིཌ་ལ་ཡོད་སའིཌ་ལ་ཡོད། ཞིམ་པོ་ཆགས་མི་འདུག་ཞིམ་པོ་ཆགས་འདུག་ཞིམ་པོ་དངོས་གནས་ཆགས་ཤག་ཅི་ལི་ཞིག་གི་འདུག་ད་ཅི་ང་ཚོ་ཞོགས་ཀས་ལངས་ཏེ་པ་ར་ཊ་ཟ་རེད་ཡ། ཤ་གོ་ལ་ཤ་གོ་ལ། མོ་ཏེ་སུ་བ་ལོ་ལ། པ་ར་ཊ་ཟ་འགྲོ། ཀུ་ཅི་ཀུ་ཅི་མང་པོ་མེད། ཨོ་ཅི་ཅི་མང་འགྲོ་རེད་མང་འགྲོ་རེད། ཨོ་ཁེ། ཐེང་ཀིའུ། ཀ་ཀ་ཁ་ཤས་རེད་ཟེར། ཁོ་དེ་ཅི་ལི་ཅིག་ཆེན་པོ་རེད་ད་དེ་ཟེར། ཁོ་ཅི་ལི་ཅིག་དང་ཁྱབ་བསྒྲགས་འགྲོ་ཟ་ཡི་ར། རང་ཨ་ལུ་དང་ཤ་དགོས། ཨ་ལུ་ཤ་མེད། སུབ་དེ་ཟ་ལུགས་ཡོད་པས་དེ་ལ། སུབ་དེ་ཟ་ལུགས། འགྲོ་ལ་ཚང་མ་ཤ་འགྲོ་ལ་འདྲེ་འདྲེ་དང་འདུག་ཅི་ཀིན་འདུག་ཤ་དགོས། ཀུན་མཁྱེན་ལ་སྤྲད་དང་། ཤ་ལ་ཤ་བཀྲ། ཤ་བཀྲ་ཁའོ། ཁའོ་ན། ཨ་ནོ་དོ་ནང་ཚོ་ཡིན་ན། ཁའོ་ཁའོ་ཁའོ་བོ་ནེ་ཀ་དུ་ནི། ཡ། ཅི་ཀིན། རང་ཟེར་འདུག་དེ་རིང་ཉི་མ་25་ཆར་པ་རྒྱག་ཡིན་ཟེར་ད། དགོང་དག་ཐང་ཡོད་ན། དང་ཚེ་དང་ཚེ་སི་ལ། དགོང་དག་ཐང་གི་ཡོད་ཀྱི་ད། ཆུ་ཚོད་5་པ་6་པ་སོང་། ཨ་ལེ། ཆར་པ་དང་ཚེ་རེད། འགྲིག་ལ་ད། ཁ་ལེ་ཁ་པོ་འགྲོ་རེད། ང་ད་རང་ཡག་ཁྱེད་ཚོ་དེ་ལྟ་ཡོད་མ་ར། ཝེ་དར་དེ་ལྟ་ཡོད་རེད་ཆར་པ་ཇི་ཇི། ཡོད་རེད། རྫུན་མ་འགྲོ་བ་ལེ་ད། 10%ངོ་ནས་ལ་ཡ་ཇོ། ཁྱི་ར་ས། དེ་ལ་ནིམ་བུ་ཏེ་སི་ལོ་ཡིན་པ། ང་ཅི་འདུག་བ་ག་རེ་ཨ་ཀེ་རུམ་དེ་ཡ། ཁ་ལེ་དེ། ཆུ་ལི་ཡོད། ནིམ་བུ་ཏེ་སི་ལི་མི་འདུག་ནིམ་བུ་ད། ཨ་ནི་ཨ་ཏེ། ནིམ་བུ་ལུ་བས། कुछ करना पड़ेगा जुगाड़। ཙོང་ལ་ལི་འདུག་ཙོང་ཡོད་དུ་ག་རེ་ད་ཡ་མི་མ་ལི། ང་འདི་སི་མི་ག་མ་ག་ཡོད་མ་དེ་ནས་སྟོང་པ་ཡོད། ང་ཚོ་ནང་དུ་ག་ག་ལུང་མ། ཆུ་ལི། རྩིག་པ་ཚང་མ་སྣུམ་པ་ཆགས་འདུག་ས་སྟ་རུམ་རང་ཚོ། ཡག་དེ་ཡག་པོ་བཟོ་མི་འདུག་ཡག་པོ་བཟོ་མི་འདུག་མ་རེད་མོ་ཁོ་ལ་ཁ་ཡོད་མ་འདི་ཀོ་ལི་ཊི་སྡུག་པ་དེ་ར། ཡག་པ་དེ་མ་ར། གོང་ཆུང་བ་དེ་ར། མི་ཌི་ཡམ་དེ་མི། གོང་ཆེ་བ་དེ་ག་རེ་འདྲ་ལི་མ་རེད། གོང་ཆེ་ཤོས་དེ་ཡིན་པ་སིལ་བར་དེ་གོང་དཀྱིལ་མ་དེ་རོ། དཀྱིལ་མ་དེ། དེ་སྡུག་ཤོས་དེ། དེ་དཀྱིལ་མ་དེ་རེད། དེ་ང་ཚོ་ད་གཅིག་པར་ད་ཡིན། འདི་འདི་ག་དེ། འདི་མ་དཀྱིལ་མ་ནི་ཡ་ཁོ་ཚོ་ག་ཚོད་མ་ག་ཚོད་བཟོས་ན་མི་ད། འདི་མེན་འདིར་ད་ཁོ་ཚོ་བཟོ་ངེས་ལ་འོ་རེད། དཀྱིལ་མ་ལ་རྒྱབ་མང་པོ་འདུག་ཨ། ལ་ཡར་ད་རྒྱ་གར་སྐད་དང་ནན་ཆགས་འདུག་ལ་ཡར། ཁོ་ཚོ་གཉིས་མི་སི་ཏི་རི་གཉིས་འདུག་ད་ཡག་པོ་བཟོས་མི་འདུག་ཁོ་ཚོ་གཉིས། ཁོ་ཚོ་འདི་ལས་ཀ་འདི་རྫུན་མ་རྫུན་མ་འགྲོ་ལེ། ཅི་འདི་རེད་ཤག་ཡུ་པི། ཡོད་དེ། ཡུ་པི་སའིཌ་འདི་བ་ཡ། ང་དེ་འདི་རེད། ང་དེ་རྒྱ་གར་དུ་ང་ཡིད་ཆེས་ཕྱིན། མི་གཙང་མི་འདུག་ཟེར་རྒྱ་གར་ཇོ་རྫུན་མ་རྫུན་མ་ཞིག་བྱས་བཞག་ལ་དེ་འོ་དོ་ཡ། ཁོ་ཚོ་ལས་ཀ་བྱེད་ས་དེ་འོ་ར། ཅི་འདུག་ཡ། ནི་ཀུན་མཁྱེན་ལག་པ་རྒྱག་དུས་ལྟ་ར་ཡང་ཉི་མ་གཅིག་ངས་ག་རེ་བཟོས་རེད། ཨོ་དངོས་གནས་སེབ་རེད་ད་ཚོ་སེབ་སྐད་གྲགས་ཆེན་པོ་རེད། ཡོད་ལ་ཡིན་པ་སར་ཊི་ཕི་ཀེ་ཊི་ཡོད་ལ་ཡིན་པ། ཌིག་རི་ཌིག་རི་དང་པོ་རེད། ཁྱོད་ས་རི་བའི་བསྟན་ཡག་འདྲ་ད་ན། ཡ་ཀེམ་ར་ནང་། ཡིད་ཆེས་མ་ལ་ཡང་ང་ཚོ། པུ་རུབ་བསྟན་པབ་ལིག་ལ་ཡང་ང་ཚོ་དེ་ཚ་ཡིད་ཆེས་ལ་ད་པུ་རུབ་མ་བསྟན་ན་འགྲིག་མི་འདུག་ད། ད་ག་ཅུ་མི་ཅུ་ལ་ཡི་ད་དེ་ཚང་དེ་ཚེ། འོ་དེ་ལ་ཡི་ད། ང་ཚོ་དེ་པུ་རུབ་བསྟན་གི་ར་ནི་མི་དེ་ཚོ་ཡིད་ཆེས་ར་ད། པུ་རུབ་བསྟན་གི་ར་ད། ང་ཅི་སྟོན་ཆ་ཡིན་མ་ཤེས། ཁ་ཉན་མ་ཉན་ལ། ཁ་ལ་འགྲིག་རི་ག་ཡི་ལ་ཡི་ལ། འོ་དེ་ལ་ཡི་ལ་ར་ད་བ་ཤི་ན། ཁ་ཁྱོད་དེ་ཤི་གུ་ག་ཡི། ཁོ་ཡོད་རེད་ག་ཡི། ནང་ཡོད། ད་ལ་ད་སྟོན་ལ་སོ། ནེག་སི་ཊའིམ་མི་གི་ཨེ་ལི་གེ་ཤན་བྱས་ན་ཤོག་གུ་བསྟན་ཆོག་ཆོག་བཞག་ན་ཤི། དེང་སང་པུ་རུབ་མེད་པ་ལ་ད་མི་ལ་ཡི་ད། Oh my god. ཞེ་ན་ཏོ། དེ་ད་པུ་རུབ་ད་ཅེས་པ། པུ་རུབ་མེད་ན་ཁྱེད་ལ་ཡ་མ་ར། ཨ་ནི་གཞན་པ་ཅིག་པུ་རུབ་མེད་ན་བས་ནི་ཡང་མི་གཞན་པ་འདི་ཚོ་ཁོང་ཚོ་སཔོར་ཊར་འགྲོ་ཡིན་ན་ཡང་ཡིད་ཆེས་འདུག་ཡ། ག་རེ་ལ་ལ་རེད་ད་ད། དེ་ཚོ་དེ་ཚོ་དེ་འདྲ་རེད་ད། Oh my god. ཞེ་ན་ཚོགས་དེ་གི། ཡོད་ཞེ་ན་ཚོགས། པུ་རུབ་དེ་ཚོ་ཡག་པོ་ཉར་བཞག་འདུག་ར་དེ་ལ། ཡིད་ཆེས་ཡོད། ང་ཚོ་ཡིན་ན་བི་ཌིའོ་གསུམ་སླེབས་ཚར་སོང་། ལི་ཊར་ལི་ཞོགས་ཀས་ཡར་ལངས་ཡིན་ར། དང་པོ་གཏོང་ས། ཨ་ད། གོ་པར་ན་ཚིག་པ་ས་དེ། གཅིག་ལ་ཉེ་ཚོ་ནི་ཡ། ཁ་ལ་ཁ་ལ་ཁ་ལ་འདྲ། ངས་ཡིན་ད་སོ་སོ་གདོང་ལ་དྲག་པ་མེད་ན་ལུས་ལ་ན་ཚ་ཁྱེར་དགོས་ཡ་མི་འདུག་ཡིན་ནའི་ཀི་ལེ་རི་ཕི་ཀེ་ཤན་དེ་བྱེད་དགོས་ཡ་གལ་ཆེན་པོ་རེད། མ་རེད་མ་བྱེད་ན་གཅིག་ཆགས་པ་འདྲ་བྱེད་ན་མོ་ཡ་རྫུན་མ་ལ་ཡིན་པ་ཆགས་ཅིག་ད་མི་དེ་ཚོ་ཡ་ཡ། ག་རེ་ཆགས་སྲིད་ར་ཡ། ཀི་ལེ་རི་ཕི་ཀེ་ཤན་ ལའིཕ་ལ་གྷ་རན་ཊི་མེད་ཡ། སྐར་མ་5་རྗེས་ལ་ག་རེ་ཡིན་ན་གཅིག་ཆགས་སྲིད་རེད། གཅིག་ཆགས་པ་འདྲ་བྱེད་ན་མོ་གི་ངས་རང་པི་རི་པི་ལེན་བྱེད་སོ་ད་འོ་ཚོ་ར། དེ་བྱེད་སོ་དེ་འོ་ཚོ་པུ་ལིས་སུ་རམ་འགྲོ་ཡི་རེད། ཌའི་རེག་ང་ཚོ་གཉིས་རམ་འགྲོ་ཡི་རེད། འདི་ར། ང་ཚོ་མྱངས་ས་ནི་ང་ཚོ་ལའིཕ་འཕྲོ་བརླག་འགྲོ་ས། འདི་ལ་ཡོད་མ་ར། སུ་གོ་བ་སུ་དང་བ་ནི་འདྲ་ཧ་གོ་འདྲ་པ་པི་ཚང་མ་ཧ་གོ་ར། ང་ཏམ་ནི་སྔོན་དུ་སུ་འགྲོ་རྒྱ། འདི་ཀུན་སློང་འཁྱེར་སྟངས་འདི་ཡག་པོ་མ་རེད་ཡ། ཀུན་སློང་འཁྱེར་སྟངས་བྱོས་ར་ཀུན་སློང་འདི་ཡག་པོ་མ་རེད། སུ་ཡིན་མིན་ཧ་གོ་ཡོད་ལ་ས་ནི་ཧ་གོ་ཡོད་ལ་ས་ཡོད་ས་ད་ང་པུ་རུབ་དགོས་ར། ནི་པུ་རུབ་དགོས་ར། ཧ་གོ་ཡོད་ལ་ས་ཡོད་ས་ནི་ད། आजकल ऐसा है भाई, ज़माना क्या करे। ज़माना बहुत खतरनाक है। གཟབ་གཟབ་བྱས་ནས་བསྡད་དཔེ་གལ་ཆེན་པོ་རེད་ད། དེང་སང་ག་རེ་ཡིན་ན་ཡ་ག་རེ་ཡིན་ན་ད་ཆུང་ཆུང་ཅིག་ག་ནས་ཡ། ང་ཚོ་ལོས་ལོས་བསྡད་དེ་རབ་ཏུ། ང་ཚོ་གཉིས་ཤོག་བྱ་ཡ་ཅང་ང་ཚོ་གཉིས་ཕ་གི་ལ་འདི་སྐྱིད་པོ་ཞིག་བསྡད་དེ་ར་ཡ་བི་ཌིའོ་བཟོས། ང་ར་པིན་ཁ་ཚ་བདེ་བོ་མི་འདུག་དེ་བཞིན་གྱི་ཀེན་སེལ་བྱེད་ས། ང་ཚོ་ཀེན་སེལ་བྱེད་ས། འོན་ཀྱང་ན་ཁ་སང་བྱས་ར་འདི། རེད་རེད། ང་བདེ་བོ་མི་འདུག་ར་ནི་ང་ཚོ་ནང་བསྡད་རེད། ད་ནང་ལ་བསྡད་པའི་ཞོར་དུ་ལ་ནི་ད་ག་སྐྱིད་འདི་བྱེད་ཤར། ཆུ་སང་། མེམ། གྲོགས་རྒྱག་སྐྱེ། འདོད་ལ། ཤ་དགོས། འདུག་འདུག་འདོད་ལ་རྒྱག་ཤ་དགོས། ང་མི་ང་འདི་ཡོད། ང་ཕྲུ་གུ་རྒྱག་ཤེས་འོང་ཆ་ལ་ད་ཡོད་བཞིན་འདུག་ཟེར། ཞོགས་ཀས་པ་རང་ཁྲ་ཆེན་པོ་ཆུང་མ་གཉིས་ཟེར། པ་རང་ང་ཡིན་པའི་པ་ཡིན་ན། ཁོ་ཉོ་འགྲོ། ང་འདི་པ་རང་ཁྲ་དཔེ་ཞིམ་པོ། ཡོད་བཞིན་འདུག་ཅི་ཀན་ཡོད། ང་ཟ་ཡིན་པས། ང་ཡོད་ཡོད། ཅི་ཀན་ཞིམ་པོ་ཆགས་འདུག་ལ་ཡིན། ཞིམ་པོ་ཆགས་འདུག་ང་མི་ཡོད། ང་མེད། ད་ཁོ་ང་རང་གཙོ་བོ་འདྲེ་དང་མང་མ་ཤེས་མ་ཤེས། དགོས། དགོས། ཅི་ཀན་དགོས། རེད་ཟེར། ཧེ་ཅི་ལེ་ཅི་ཀན་དེ་ཡག་པོ་རེད་འདུག་ཐོག་བཟོ། ད་ད་རྒྱ་ས་དེ་རེད་ཡ། ཡག་པོ་རེད། ཁྱེད་རང་ཚོར་སྤྲད་དགོས། ཝེག་ཤོར་ཆུ་མ་པོ་མ་ཤི། ས་ཊི་ཕི་ཀེ་ཊི་ཁྱེར་ལས་ཡ་དང་པོ་ཡིན། ཇ་སི་ཊམ་ལ་ཡ་ས་ཊི་ཕི་ཀེ་ཊི་ཁྱེར་ཤོག་ས་ཊི་ཕི་ཀེ་ཊི་མེད་ན་ཁ་ལག་ཟ་ཤོག་མ་ད་ལས། ནོ། ཡག་པོ་ཤོག་ཡག་པོ་ཤོག་ཡག་པོ་ཤོག་རྒྱུ་རྒྱུ། ཨའོ་རོ་རྒྱུ། འདི་འདི་མ་གན་ནི་ཤིན་ཅི། ཤོག་ལག་པ་བཀྲུ་བ་ཁྲིད་ད། ཧ་གོ་ཡ། ཧ་གོ་ཡ། ཡ་རྒྱུ། སོང་ཅོ་ལ་ཡ་རྒྱུ། ཧ་གོ་ཡ། ཅ་པལ་ནང་ལ་ཡ་རྒྱུ། ཨ་ཆུ་ལ། རང་པ་ལ་ཡ་དེ་ཡོད་རེད་ན། པ་ལ་ཅོ་ཅོ་ཁ་ལག་སོ་སོ་ཉལ་དེ། ཨ་ཡ་ཆུ་3་པ་ལ་ཡ་རང་གི་ར། ཞེ་འདོད་ཡོད་ཞེ་འདོད། ཨ་ལེ། ཇ་འཐུང་ཞེ་འདོད་ཡོད། ཁོ་ཚོ་ནམ་རྒྱུན་ཚོ་ཨ་ལ་ཚོ་ཟ་གི་ཉུང་བ་ལ། ཅུན་ཆེ་ག་འགྲོ། ད་བ་ར། ཅུན་ཆེ་ག་འགྲོ་ཡིན། ཆུ་གསུམ་པ་ལ་ཇ་གཅིག་སྔ་མོ་ད་ཡིན་གཅིག་མིན་གཅིག་དགོས་རེད་ཡ། མ་སོང་ན་ཡང་སྐད་ཀྱི་ཡོད་ད། ཝེ་ཝེ། ཇ་ཡང་དགོས་ད་དེ་ལ། རེད་ད། ཚ་རེ་མ་ཚོ། དགོན་པ་དང་ཇ་སྔ་མོ་མ་རེད། སློབ་གྲྭ་དེ་ཡང་ཆུ་གསུམ་པ་ཇ་བཏུང་། གོམ་དེ་ཡང་ཇ། འོན་ཏེ་གོ་མེན་ཇ་གོམ་ཞིག་ཆུ་གསུམ་པ་ཟེར་མ་ལ་དམ་ལ་ཇ་ཡི་ལ་ཡ། ཏིང་ཏིང་དང་། ཊི་བྷི་རེག་འོན་ཏེ་བཏུང་ཚར་སྐྱིད་པོ་འགྲོ་ཆ་ཡི་ད། དེང་སང་ང་ཚོ་བཏུང་གི་མེད། སྔོན་མ་བཏུང་གི་ཡོད་ཤི་མ། ཧེ་ཏིག་ཡོད་རེད། ཁ་ཆེ་རེད། ཁ་ཆེ་ཤོག་ངང་བྱ་དགོས། ཁ་ཆེ་ཁོ་རང་ཁོ་རང་སྐོར་ཞིག་པ་ལ་ལ་དགོས་རེད། བྱ་ཤོག་ངང་ནི་བྱ་མང་པོ་དགོས་རེད། ང་ཡང་དེ་ཇ་སྔ་མོ་འགྲོ་བཏུང་ཡ་འགྲོ་ལུགས་སྲོལ་མེད། མཚམས་མཚམས་བཏུང་གི་ཡོད་ད། ཕ་གི་གནམ་གཤིས་ཝིན་ཊར་གངས་འགྲོ་བབས་ཀྱི་ར། ཨ་ནི་དེ་དུས་མ་བཏུང་རང་བཏུང་རེད་ད། ཕྱི་ལོགས་གྲང་མོ་ད། བེ་ན་གངས་བྱས་ནས་ཕྱི་ལོགས་བྱས། ཁོ་ལ། ཨ་རེ་ཁོང་ཚོ་ཉོབ་འགྲོ་རེད་ཡ། གངས་ཆག་ཡ་ལ་ཡ་དཀའ་ལས་ཡོད་ར། ཡ་གངས་ཆག་ཡ་ཡོད་དཀའ་ལས་ཡོད་རེད། ལས་ཀ་འགྲོ་དགོས་རེད། འདི་ག་ལ་གངས་སྐྱོ་འགྲམ་གངས་ག་ལ་མི་ཚེ་འདྲེ་ད་ཤོད་ནས་འདི་ན་ཁྱོད་འགན་འཁྱེར་དགོས་ད་ཚང་མ། ཁྱོད་རང་ག་ཅིག་ནང་ནང་ག་ཅིག་པོ་པར་ཊི་ཁྱོད་རང་པོ་པར་ཊི་ག་ལ། མི་གཞན་པ་ཅིག་བདམས་ནས་ཡ་སྨན་རིན་པུ་ར་སྤྲད་དགོས་ད་ཡ། ཨ་ལེ། གཙང་མ་བཟོ་དགོས་ད་ཡིན། པུ་ར་སྤྲད་ཡ་ལ་བིང་མ་ར། ཁོ་རང་ཡོད་ར། འོ་མེད་དེ་ཡོད། ཞེ་ན་ཚོ་ད་ཕ་ལ་རུ་ལ་ཡ། ཕ་གི་ལ་དེ་འདྲས་དེ་འདྲས་ད་ང་ཚོ་ལ་ཨེ་ལི་གེ་ཤན་འདྲ་བོ་བྱེད་ཀྱི་ལ། དེ་འདྲས་འདྲ་བོ་བྱེད་ན་ད་ཕ་གི་ལ་པུ་ལིས་ལ་ལབ་ན་ར། ཁོ་ཚོ་ཡི་ཧ་གོ་ར་རྫུན་མ་རེད་ཟེར་ནས་ར། མི་དེ་ཀོར་ཊ་ལ་ཁྲིད་ད་ཌའི་རེག་ཊི། ཡིན་པ་ར་ར། ད་དེ་ལ་ད་ང་རྒྱ་གར་ལ་ཡོད་འདོད་ཞེ་དྲག་ཞེ་དྲག་ཧ་གོ་མེད་ར་བཊ། ཨེ་འདྲ་འདྲ་བོ་བྱེད་ཡ་ད་ཧང་སང་ཡར་ད་ཕ་ལ་ཅི་འདྲ་ད་ཡོད་ཤི་ན་ཚོ་ཡོད་ཤི་ན་ཚོ། རྫུན་མ་བཤད་ན་ཡག་པོ་མ་རེད། སོ་སོ་ལ་དངོས་གནས་ཁོ་རང་བྱུང་ཡོད་ན་སོ་སོ་གཞན་མ་ཡོད་ར། མི་དེ་དེ་ད་ཡ། ཁ་ལས་ཁ་ལས་པུ་ལིས་ལམ་ཁྲིད་ར་ལམ་སང་། སི་མེ་ར་རོགས་པ་ལ་སུས་མངགས་སོང་ཡ་ན་གོ་ར། ཨེ་འདྲ་ལ་ནས་འགྲིག་གོ་གི་ང་ལ་དེ་འདྲ་འདྲ་བོ་ཆགས་སོང་ཞེ་ན་ལ་ཨ་ནི་ང་ནེག་སི་ཊའིམ་ཨེ་འདྲ་ཆགས་ན་པུ་ལིས་ཌའི་རེག་མཛུབ་གུ་ངོ་ཚོ་བཙུགས་ན་ད་ཡག་པོ་མ་ར། ཆགས་ལ་ནི་འགྲིག་གོ་ར་ད་ར་ཆགས་སོ། ནི་ག་ལ། ཡུ་ཊུབ་པ་རེད། པར་རྒྱབ་ཤེས་ཡིན་ར། ག་རེ་བྱས་ན་བྱས་ཡོད་རེད། ག་རེ་ཞུ་བྱས་ཡོད་ད། མ་མི་བཏང་སི་ལ་ས་བཏང་སི་མ་ན་འདི་འགྲོ་བ་རེད་རེད་ཤི། མི་དེ་ཚ་འདི་ལ་ས་ན་འདི་འགྲོ་བ་རེད། ལགས་སོ། ད་ཡོད་ནི་ཁོང་ཚོ་ཡིན་ས་རེད། ཁོང་ཚོ་ཡིན་ད་ལོ་ད་ད། འགན་ཁྱི་གི་ལ་བྱ་བ་ད་དེ་དེ་ཡག་མི་འདུག་ཡ། ད་མང་དྲགས་ས་ཡ་འདི་དུ། བྱུང་སོང་ལ་ནི་འགྲོ་རོགས་ཀྱི་ང་ལ་ནི་བྱུང་སོང་ལ་ཞོ། དེ་མ་ནི་ང་ལ་བྱུང་ན་ང་བི་ཌིའོ་རྒྱག་ཡ་པར་རྒྱག་ཡ་ཡིན་ལ་ནི་མི་འབོ་ར། བྱུང་ཡོད་ཀྱི་རེད་ར། པར་ད་མཐོང་ཡ་མི་རེད་དེ་བྱུང་ཡོད་ཀྱི་རེད་ར། གང་ལ་ནི་མ་ཟེར་ན། ཁྱི་ཚོས་གཏོང་ཡོད་ཀྱི་རེད་ཤེས་སོང་། འོ་དེ་ལ་ས་ཡ། འདི་བྱས་ན་ད། ང་ཚོ་ཧ་ཡ་ན་ང་ཚོ་དགུན་ཁ་པར་ན་ཕྱིན་ཤ་ཡ་རེད། ཞེ་དྲག་ཏོག་ཏོག་མཐོང་གི་ཟེར། ང་ཚོ་ཡར། ཚེ་མི་ག་ཡར་ད་སྒོ་ན་ཅོ། ང་ཚོ་བི་ཌིའོ་ད་ལྟ་ར་མཐོང་སོང་ཁྱོད་ཀྱི་བི་ཌིའོ་དེ་ཡང་། ཧ་ལས་ན་བསམ་སོང་། ང་ཚོ་ལ་ཁོང་ཚོ་སབ་པོར་ཊར་ལ་བ་གང་རོ། དམ་སྐྱིད་ལེན་ནི་ཝེ། ཧ་ར་སི་བྱེད་དུ་ཚུགས་ཡ། ཧ་ལ་ཆོས་སང་ལང་ཀ་ཐུག་ན་ལ་ས་ཏ་ལ་ཁོ་ལ་ཏང་གི་དུམ་དགོས་རོ་ད་ཡ། ཨ་ནི་གཅིག་ལ་འདི་ལ་ཤ་ཁྱོད་ཚོ་མོ་ལ་གཅིག་ཆགས་པ་ཡིན་ན་ལ་ས་ཁྱོད་ཚོ་བཞག་གི་མིན་ད་ཁྱོད་ཚོ་ནང་གོ་ཡོད་རོ་ཧ་གོ་གི་ཡོད་ད་རོ་ད་ཡ་ཆོས་སང་ནང་ཧ་གོ་གི་ཡོད་ཕ་ལ་སླེབས་ནང་གཅིག་བྱེད་ཀྱི་ཡིན་ད་རོ། ཨ་མ། ང་ཚོ་ལ་ད་འདི་པུ་རུབ་ཁོ་རང་སླེབས་ད་ནི་མེ་སེ་ཇི། འོ་དེ་ལ་ཡིན་ང་ཚོ་ལ་ཡོང་པུ་རུབ་ཡོད། ངས་ད་སི་ཀི་རིན་ཤོཊ་ཕྱིན་བཞག་ཤོད་ཚང་མ། ཀ་མེན་སླེབས་རེད། ཨ་ནི་མི་དེ་གདོང་པ་ཧང་མ་བཟོ་གདོང་པ་ཐོན་ན་ལ་ར་ལ་ཡར་ད་མི་རེད། ཨིན་སི་ཊ་གྷ་རམ་འགྲོ་ན་ཧ་གོ་ར་ཨིན་སི་ཊ་དང་ཧྥེ་སི་བུག་ར་ན། ད་ཧ་བློ་ཁོག་ཡོད་མ་རེད་འདི་བྱས་ལ་བློ་ཁོག་ཡོད་མ་རེད་ད། དེ་འདྲའི་གདོང་པ་སྟོན་སྟོན་ན་ནི་མེ་སེ་ཇི་འདྲ་སླེབས་ཡོད་མ་རེད། དེ་འདྲའི་བློ་ཁོག་ཡོད་ན་ཌའི་རེག་གདོང་པ་མདུན་ལ་ཤོག་ནས་སྐད་ཆ་བཤད་ཤོག་གདོང་པ་སྒྲོམ་ཤོག་ཨ་ནི་སྐད་ཆ་བཤད་འོ། རི་ཡལ་སྐད་ཆ་བཤད་འོ། ཁ་ཐུག་ར་པུ་རུབ་འདི་ལོ། དེ་ཚོ་མི་འདུག་ཚང་མ་ཕེག་ཨ་ཀའུན་ཊི་ལས་ན་དེ་ན་བཅས་ཡོད་མ་རེད་ད་ད་སི་ལ་ད། ན་ལས་ན་ལ་དེ་ན། ནི་ལ་ད་ག་གཟུགས་པོ་བཙུགས་དུས་ཡིན། ད་ལྟ་ནན་སྐྱོད་མ་ར། ང་ཚོ་གཅིག་པོ་གཅིག་རེད་རེད་རེད་གོ་གཅིག་བཙུགས་འགྱུར་རོ་བྱེད་དེ་ར། སོ་སོ་ལའིབ་སོ་སོ་ལའིབ་སྐྱིད་པོ་འགྲོ་དེ་ཡོད་རེད་ཡ། ཕྲག་དོག་ཟ་འོ་གི་ར། སོ་སོ་ལའིབ་ཕོ་ཀོ་སི་བྱེད་འོ་རེད་གཙོ་བོ་སུ་ཡིན་ན་ད། དེ་པ་ཉིན་ནང་བར་གང་ལ་འབྱོར་ད་འོ་དེ་ཟ་ང་སེང་འགྲོ་ཆེན། ཇུས་བཏུང་མེད་འདི་བཏུང་ཡིན་པས། ཇུས། ཇུས་བཏུང་དགོས། དེ་དེ་དེར་གཅིག་འདུག་ད། ཨ་རེ་ཁོ་འདི་བཏུང་གི་རེད་ཇུས། ཁོ་འདི་བཏུང་མ་འདི་བཏུང་མ་གེ་སི་ཊིག་ཁོ་གཅིག་པོ་བཏུང་གི། གེ་སི་ཊིག་ཤུ་གར་ཡོད་མ་རེད་ན། འདི་ད་འདི་ཌའེཊ་ཀོག་རེད། ཤུ་གར་ཛི་རོ་ར། ཛི་རོ་ར་གང་ཟག་ཛི་རོ་ཡིན་གྱི། ཌའེཊ་ཀོག་ལས་ཀོག་ཛི་རོ་ལས་ཕྱིན་པ་མིན་ད། ཀོག་ཛི་རོ་དང་ཀོག་རི་ཡལ་ཀོག་གཅིག་པོ་གཅིག་སྲིད་རེད་ད། ཀོག་ཛི་རོ་ག་བ་འདིར་བཙོང་ཡ། ཨ་ལ་ཡོད་མ་རེད། ཡོད་ས་མ་རེད། ཌའེཊ་ཀོག་ལ་ཊེ་སི་ཁ་ཁ་རོ་ཡོད་བསམ་སོང་། འདི་ནི་པུ་ར་ཛི་རོ་རེད་ཡ། པུ་ར་ཛི་རོ་ད་ཡག་པོ་འདུག་ཁ་སང་ང་ཧ་གོ་སོང་ཡ་དེ། རེད་རེད་ཉི་མ་ཉི་མ་ཉི་མ་འདུག་རེད། ཕེཊ་ཛི་རོ། པྲོ་ཊིན་ཛི་རོ། ཤུ་གར་ཛི་རོ། ཚང་མ་ཨེ་ནར་ཇི་ཛི་རོ། ངས་སང་ཉིན་ཁོ་ཁོ་འདི་བཏུང་ག་ཞིག་ད། ང་ཚོ་དེ་ཐེངས་མ་བཏུང་ཡིན་པ་གྲོགས་ཅེས་མི་འདུག་ཡར། སོ་ཌི་ཡམ་ལ་གཅིག་པོ་འདུག་སོ་ཌི་ཡམ་ལ་ནི་ཧ་ལོར། སོ་ཌི་ཡམ། སོ་ཌི་ཡམ་འདུག་ཁ་རེ་ཁ་ལ་འོ་འདུག་སོ་ཌི་ཡམ་8.3་འདུག་ག་ཤ་མ་སི། ཨ་ནི་འདི་ག་ཅི་ཊེ་སི་ལ་ཊེ་སི་བྱེད་དུས་ཅི་ནི་ཅི་མི་འདུག་ཅི་ནི་ད་འདུག་ང་ཚོ་གྲྭ་བ་ཅི་མི་འདུག་མངར་མོ་མི་འདུག་ལྐོག་འགྲོ་འདུག་མངར་མོ་མི་འདུག་ལྐོག་གི་བྲོ་བ་འདི་ད་འདུག་གེ་སི་འདུག་ར། མངར་མོ་ཏིས་ཅིག་འདུག་ཞིམ་པོ་འདུག་གེ་སི་ལྐོག་གི་གེ་སི་ཀུ་ལེ་བྲོ་བ། འདི་འདི་ལུག་གི་ལུག་འདུག་ང་ཚོ་ཤུ་གར་ཕི་རི་ཡ། ཅིག་ལུག་ཡ་འོ་འདི་མངར་མོ་འདི་བྲོ་ལེ། ད་ཀུན་ཅན་ཅིག་ལ་ད་ཀུན་ཅན་ས་དེ་ནས་ ཁ་ཅན་ཀུན་ཅན་ག་དེ་ན་ཁ་ཅན་དེ་ད་ས་ཡི་ཁ་ཅན་ཀ་ཡི་ཟེར་ད་ཡ་ཀ་ཅན་མང་པོ་ཟ་ལེ། འོ་དེ་ཟེར་ད་ལེ། ཀ་ཅན་མང་པོ་ཤ་ལ་ལེ། མང་པོ་ཤ་ལེ། ཨ་ནི་ཀུན་ཅན་ཁོ་རང་འགྲོ་ཡ་ན་ནི་གར་ཕྲེན་ཌི་ཡོད་ར། ད་སིང་གལ་མར་ད་ད་ཡོད་ད་ལེ། ཡོད་ད། ད་ཚང་མ་སིང་གལ་མར་ད། ཁོ་ལ་སྤུན་གཅིག་ཡོད་རེད་ད། ཁོ་ཡོད་རེད། ཁོ་ཁ་སང་ཉི་མ་ནས་ཡོད་ཁོ་ད་ཉི་མ་ནས་ཡོད་ལ་བར་ད། ཁ་ཚིག་སྐད་ཆ་དྲིས་འདུག་ད་ཁོ་ལ། ཨ་བན་ལ་ཟེར། ཟ་ན་རེད། ཟ་ཁང་ནང་ལ། སྐད་ཆ་དྲིས་ལ་ས། ཟ་ན་ཡོད། དེང་སང་མཐོང་ཡ་མིན་ད་གོ་འགྲོ་ལ་ས་དངོས་གནས་གསུངས་ལ་ས། ལ་ས། ཡོད་ད་ཡོད། ཡོད་ལ་ས་མོ། ཡོད་ད་ཡོད། ཡོད་དེ་བས། ཡོད་ད་ཡོད་ལ། སར་ཊི་ཕི་ཀེཊ་སྟེར་བར་ད་ཡོད། ཡོད་ནས་པུ་རུབ་སྟེར་བར་ད་ལ་ཡོད། པུ་རུབ་སྟེར་བར་ད་པུ་རུབ། པར་ད་པུ་ར་གོར་ད་པར་ད། འདི་ཅི་གོ་མ་ད། ཀི་སི་ཞོ་པར་གོར་ལ་ཡ་པུ་རུབ་དངོས་གནས་སྟེར་ལ། པུ་རུབ་གོར་ད། རྗེས་མ་ཡ་གའུ་འགྲིག་ར་དང་པོ་སར་ཊི་ཕི་ཀེཊ་ཅིག་བཟོ། ཕྱི་ལོགས་མ་འགྲོ་ངེད་ལ་སར་ཊི་ཕི་ཀེཊ་པུ་ར་བེག་ལ་པེག་ཞིག་འགྲོ་འདུག་རྗེས་མ་ནང་ལ་ཕ་རེམ་ད་ཚང་མ་བཟོས་ཤོག་མི་དེ་ཚོ་མི་སི་ད་བུ་མོ་ལ་ར་ཁོ་ཁ་བཏང་ཡ་དོ། བུ་མོ་ལ་ར་ཁ་བཏང་། ང་འདི་མ་ད་ད་དེ་ཚོ་འདི་ལ་བུ་མོ་བར་ལས་པ་ཁོ་སྐད་ཆ་ཞིག་ཞིག་རེད། ངས་ད་འདི་ནས་ཤེས། མོ་ཁ་མི་འགལ་ལ། དེ་ཚོ་སར་ཊི་ཕི་ཀེཊ་དགོས་ད་ཉེན་ཁ་ཚ་བོ་འདུག་ཉེན་ཁ་ཚ་བོ། ཙོང་བ་ན་འགྲོ་སར་དུ་སར་ཊི་ཕི་ཀེཊ་མེད་ན་ཡང་། ཞེ་དྲག་ཚ་བོ་འདུག་ད། ཟ་ཅི་སོ་ཡང་སྙེ་མ་དང་འདྲ་ཡིན་འདུག་ཨ་ནི་འོ་མི་གཅིག་གིས་བི་ཌིའོ་བཟོས་ཤག་ད་ཡ། ཨ་ལེ་འོ། ཁྱེད་ལ་ས་ཏོ་བི་ཌིའོ་བཟོས་ཤག་ཨང་ཀལ་གཅིག་གིས། སིག་པ་ཡོད་ས་སིག་ཡ། ཀོན་ཊེན་ཊི་ཆེད་དུ་རེད། ཀོན་ཊེན་ཊི་ཆེད་དུ་ཨེ་འདྲ་ཨེ་འདྲ་རེད། བེ་བེ་ཁ་ལེ། ང་ཚོ་རེད། ཐག་ཆོད་སུ་ཅི་ཧ་མོ་ལ་ས་གོ་ར་མ་རེད། ལ་ས་གོ་ར་ཆུ་ས་གོ་ར་ཆེ། ཁ་ཅིག་མོ་ཆུ་གཉིས་ཀྱི་ཉེ་བ་རེད། སྡིག་པ་ཡོད་ར་ཡ་ཕ་ཆེ་ཆུ་གཉིས་ཀྱི་ཉེ་གཉིས་ཆ་པུ་རུབ་འགྲོ་ཐོན་ཡིན་ན་ལ་ན་ཨོ་ཁ་ཨེ་འདྲ་བྲིས་འདུག་ཨ་རོ་ལ་སིང་གལ་མ་དར་ལ་དེ་འདྲའི་སྡུག་པོ་བཏང་ཡ་ཡོད་མ་རེད། བུ་ལི་བྱས་ཡ་ཡོད་མ་རེད། ཚང་མ་ང་ནི་དང་པོ་རྒྱབ་སྐྱོར་ཐོན་ལངས་ཡ་ཆེད་དུ་ང་དང་པོ་ལངས་ཡིན་འགྲོ་དང་ཨེ། ཁོ་རང་ཟེར་ཉག་ལ། གད་མོ་འདྲ་ཞིག་བྲོ་སོང་ད་ནི། པུ་རུབ་ག་རེ་ཁོ་ཅི་ཡོད་མ་རེད་ད་ཁོ་ཅེ་སོང་ཡོད་མ་རེད་ད་ར་མོ་ཁོ་ཅི་སྐད་ཆ་དེ་ཏིས་ཁོ་ར་ལམ་སང་ཐོན་ལས་ཡ་ཞེ་ཁ་ད་ཁོ་ར་ལ་ཀོན་ཊེན་ཊི་དགོས་ར། རེད་རེད་རེད། དེ་ཚོ་འཇོག་པོ་བཟོ་མཁན་ཅིག་དང་དེ་ཚང་མ་དྲང་པོ་བཤད་ན་དེ་ད་ཀོན་ཊེན་ཊི་ཅིག་དེ་རེད་དངོས་གནས་རེད་བརྒྱ་ཆ་100་རེད་ཡ། ཁོ་ཡུ་ཊུབ་པར་ཁང་དེར་ཚང་མ་བསམ་བློ་དེ་དེར་ཚང་མ་བརྗེད། སྐད་ཆ་ཅིག་ཅིག་ལྟ་བར་མ་བྱེད་ཡ། ཁྱེད་ཚོ་ག་ཚོད་མོ་ག་ཚོད་རྒྱབ་ལོགས་ལ་འདི་བྱིན་གྱིས་ལེན་ན་ག་རེ་ཡོད་མ་རེད། ང་ཚོ་གཉིས་ངོ་རང་གཉིས་ཀྱི་we can stand on our own. We don't need anybody's support. Like ཁ་ཤས་ཡུ་ཊུབ་པར་ཁ་ཤས་ཀྱི་སཔོར་ཊི་ཞུ་ཅི་བྱེད་དོ། སོ་སོ་ལ་བདེན་པ་ཡོད་ན་འགྲིག་ཚར་རེད། འོ་འདི་རྡོག་རྡོག་རེད། འོ་དེ་རེད། རང་གི་དེ་ག་ལ་བཟོ་ཡ་གི་རེད། ཁྱེད་གོ་ལ། ད་གོ་ས་ནི་དེ་ལ་ང་འགྲོ། དེ་མ་ཤེས། ཨ་རེ་སར་ཊི་ཕི་ཀེཊ་དེ་ད་རིང་པུ་རུབ་བྱས། ང་ཚོ་ཉི་མ་མ་བྱན་ལ་མ་བྱན་ལ་ར་བ་ར་ད་བ་དེང་བསྟན་ཡིན་ལ། ངས་ཁོང་ཚོ་ཡི་ལབ་ར་མ་བྱན་མ་རེད་རྫུན་མ་ཤི་གོ་ལབ་ར་ཡ། མ་བྱན་མ་རེད། འདྲ་མི་འདྲ་ལས་ཆོག་ལས་མེད་རེད་འགྲོ་འདུག་ཨོ་ཁོང་ཚོ་ལབ་ད་ཞེ་ནོ་ལོ། ད་ཁོ་ལ་ཡོད་ད་ཁོ་ལ་སར་ཊི་ཕི་ཀེཊ་ཡོད་ད་ཏིན་ཏིན་ཀུན་ཁ་ཅིག་རང་སོ་ཡ་ཊེ་ལེན་ཊི་དེ་མཐོང་ཡོད་མ་རེད། ཨོ་ཡོད་ད། ཁོ་སེམས་ཀྱི་ཊེ་ལེན་ཊི་པོ་ར་ཡོད་ད། རྒྱ་མི་གིས་ཁོ་ཤེས་ཀྱི་རེད་རོ། རྒྱ་མི་རྫོང་ཁར་བོད་ནི་ཁོ་ཉམས་པ་རེད། ཡང་། ད་དུང་སེམས་ཉམ་ཆུང་རོ་ཐུང་ངུ་ད། ཀོ་སི་པུ་ར་ཡོད་ར་ཁྱེད། ཡོད་ད། རྒྱ་མི་ཁོ་ལ་ཀ་མེན་འདུག་ཅེས་དྲན་ད་ཁོ་གློ་བུར་ད། ཊ་རན་སི་ལེ་ཊར་ཡོད་ད་ལ་ཅང་ད་ལ། ཊ་རན་སི་ལེ་ཊར་ཡོད་རེད་ཚེ། ཨིན་ཇི་ཡིན་ཟེར་ན་ཕ་ཡོད་རེད། རྒྱ་མི་དེ་ཡོད་རེད། ཀོ་རི་ཡན་དེ་ཡོད་རེད། ནང་ཀོ་རི་ཡན་དེ་ཡོད་རེད། དེ་རྒྱ་གར་དེ་ཡོད་རེད་ལས། རྒྱ་གར་དེ་ཡོད་རེད། སལ་མན་ར། ཨིན་ཇི་དེ་ཡོད་རེད། རྒྱ་གར་དེ་ཡོད་རེད། རྒྱ་མི་དེ། བོད་པ་དེ་ལ་ཡོད་རེད། བོད་པ་ཨོ། ཚེ་རིང་། ཁམས་པ་ཁམས་པ། ཁམས་པ་གི། ཕ་ཡུལ་གྱི་ཡིན་ན་ཡོད་རེད་ལ། ཁམས་པ་ག་ལ་ཡ། ཨ་མི་རྒྱ་མི་ན་ལམ་སང་ཧ་གོ་ད་ང་ཚོ། ཨོ། ད་ག་ཞིག་ད་ཀོ་མེན་ཊི། ད་ཊ་རན་སི་ལེ་ཊི་བྱེད་མཁན་ང་ཚོ་ལ་ཡོད་རེད། རྒྱག་ཚོད་གོ། ཨེ་ཊེག་ཅིག་རེད་ཨེ་ཊེག། ང་ཚོ་སྐད་ཆ་དངོས་གནས་ལ་ཡིན། ད་ང་ཚོ་སྦེལ་ཇམ་སྐད་དེ་གོ་ཚུགས་མ་རེད་ད། ཧྥ་རན་སི་སྐད་ད་དེ་ཚོ་གོ་ཚུགས་མ་རེད་ད། ཨིན་ཇི་དང་ཨ་ནི་ཅའི་ནིས། ད་དེ་ཚོ་སྦྱང་དགོས། ཕ་ཡུལ་རྒྱ་གར་སྐད་ཨ་ནི་གོ་ཚུགས་ལ། ཧྥ་རན་སི་སྐད་སྦྱང་དགོས་ད། ཌཆ་སྐད། ཧྥ་རན་སི་སྐད། ཧྥ་རན་སི་སྐད་ཅིག་ཡོད་རེད་ད། དྲན་པ་བརྗེད་སོང་། ཧྥ་རེན་ཆི། ཧྥ་རེན་ཆི་ཧྥ་རེན་ཆི། ད་སི་ལེ་ལ་ཅིག་ལ་ཡ། བོན་ཇོ། བོན་ཇོ། ངས་གོ་ཤེས་ཀྱི་ད། བོན་ཇོ་མང་པོ་ལ་ཡ་ས་ད་ཁོ། མང་པོ་ལ་ཡ་ས་ད། བོན་ཇོ་བོན་ཇོ། ཅིག་ལ་ཡ་ལ་ཡ་ས་ད། བོན་ཇོ་ལ་ཅིག་ད། སྐད་སྙན་པོ་བཏང་ཅིག་ད། སྐད་སྙན་པོ་ད། སྐད་སྙན་པོ་ད། ཨེ་ལ་ས། སྐད་སྙན་པོ་ད་ལ་ཡ། སྙན་པོ་ད། མ་འདྲ་རོ་ཡུ་ནིག་ད། བོན་ཇོ་ལ་ཁོ་ཡིན་ཅིག་ད་ཌེང་ཉེ་དེ་ཡ་ས། དེ་སྦྱང་དགོས་ད། ད་དེ་ཚང་ལུང་པ་ང་ཚང་མ་ཤེས། ཨ་ནི་ཁ་ཅིག་གི་དེ་ཨུ་ལ་ལ་འདྲ་བ་ལ་ཡོད་ད། ཨུ་ལ་ལ། ག་རེ་སྐད་དེ། ད་ཨ་མ་སུ་ཁ་བ་ཧྥ་རན་སི་སྐད་ནི། འདི་ད་ང་འདི་དུ་བའི་སྐད། ཨུ་ལ་ལ། ཨོ་ལ་ལ་འདྲ་བ་ལ། ད་འོ་ས་ཏི་ཕི་ཀེ་ཊི་ར་འོ་ས་མ་ད་ཡིན། ང་ཁོ་སེ་སེ་རུ་ཚེ་དེ་ཅེ། དེང་མ་བསྟན་པ་དེ་དེང་མ་བསྟན་པ་དེ་ཡ། བི་ཌིའོ་ཀ་ཡ་བར་མེད། ས་ཏི་ཕི་ཀེ་ཊི་མ་ར་པ་དེ་བི་ཌིའོ་ཀ་ཡ་མེད་ལ། ང་རེ་ལའིབ་ལའིབ་དེ་ལུ་ལུ་ཅིན་བསྡད་དགོས་རེད། མི་ཚེ་ལ་ཡ་སོ་སོ་ཟེར་ནས་མཉམ་དུ་གྲོགས་པོ་མཉམ་བསྡད་དགོས་རེད། སྤུན་ཀྱག་མཉམ་བསྡད་དགོས་རེད་ར། མི་ལ་ཕན་མ་ཐོགས་གནོད་མ་སྐྱེལ་ལ་ཡ་ཅོ། རང་ལ་ཞེན་བྱེད། ད་ཁོ་ཆོས་པོར་བཤད་ཚར་དང་། Other people ཨ་དེ་པོར་ལོ་སར་ད་ཚར། Other people say. Other people say. ག་དེ་དང་ལས། རང་ལ་ཞེན་བྱེད། ནང་། ཁ་ལེ། ནི་ཁ་ལག་ག་འདྲ་བྱུང་སོང་། ཨོ་སྟེ། ཁ་ལག་ཡོད་ཡག་པོ་བྱུང་སོང་། Thank you so much. བརྒྱ་ཆ་སྤྲད་འོ། ཨོ་བརྒྱ་ཆ་སྤྲད་ར། འདི་ད། འདི་ར། ད་རིང་ང་འདི་ལ་ཡིན། ཊི་བེཊ་རྡོ་རྗེ་དང་ཚེ་རིང་ཕུན་ཚོགས་གཉིས་ཀྱིས་ང་ཚོ་ལ་ཨིན་ཝའིཊ་བྱས་ནས་ཨ་ནི་thank you so much. ཁ་ཡོད་དགའ་སོང་། First time ང་སླེབས་ཡོད་ར་དེ་ལ། ང་ཁོ་ཚོ་ག་པར་བསྡད་ཀྱི་ཡོད་པ་ནི་ཧ་གོ་མེད། But ང་ཚོ་ཕྱི་ལོགས་ད་མང་པོ་ཐུག་མྱོང་རེད། But འདི་ནང་ལ་ང་ཁོ་ནང་སླེབས་མ་མྱོང་། But ནང་སྙིང་རྗེ་འདུག་ཡག་པོ་འདུག་ཁོ་རང་རུམ་ཆུང་ཆུང་སྐྱིད་འདུག་ཨ་ནི་ཁ་ལག་པ་ནི་ཡོད་ཞིམ་པོ། ཨ་ནི་ང་གི་ཁ་ལག་ལ་བརྒྱ་ཆ་10་ནང་ནས་10་སྤྲད། ད་དེ་ཚེ་རིང་སར་ཊི་ཕི་ཀེ་ཊི་མ་ལེན་ངེས་ན། ཨོ། ད་དེ་ག་ས་ད་དེ། ད་སར་ཊི་ཕི་ཀེ་ཊི་སྟོན་སྟོན་སྟོན་ལབ་ལ་ཡ། འདི་ག་ས་ཅི་ཀན་ཅི་ལི་ད་ཡོད་ཞིམ་པོ་འདུག་ཡོད་ཞིམ་པོ་འདུག་ར། དཱལ་ད་ཡོད་ཞིམ་པོ་འདུག་ཅི་ལི་ཅི་ཀན་ལ་མ་ས་དེ། ཅི་ལི་ཅི་ཀན་ལ་10 out of 10། དཱལ། དཱལ་ལ་10 out of 10། ཨ་ནི་ཨ་ལུ་ཤ། ཨ་ལུ་ཤ་ཞིམ་པོ་འདུག་ར། But ང་ཨ་ལུ་ཤ་འདི་ག་ས་ག་ཡི་མེད་དོ་ཡ། So I'll give 9. 9 ཨོ། ཨོ་ཁྱེད་འདྲ་འདི་ཆོས་ཡིན་གོ་ནོ་ལ་ཁ་ལག་བཟོ་དེ་མེད། ཨ་ག་ཡི་མེད་ཧ་མེད། འདི་གཞོན་ནུ་བ་ཞིག་རེད། འདི་གཞོན་ནུ་བ་ཞིག་མ་རེད། འདི་ཆོས་ཡིན་གོ་ནོ། ཁྱེད་དེ་ཁ་ལག་ཟ་རྒྱུ་ཅིག་རེད་མི་འདུག་ད་ག་རེ་ཁ་ཚ་མ་ཀྱང་མ་ད། འདི་ད་བཟོ་མི་ཅིག་གློ་བུར་ད། འདི་ཞབས་ཀྱུ་ཞུ་དེ་ར་དེ་རེད། མོ་བལ་ནས་ཡིན་ན་སི་ཀི་རིན་ཤོཊ་ཟ་ཚ་ཞིག་མོ་བལ། འདི་མ་རེད་འདུག་ཨ་ལ་ལ། མོ་བལ་ནས་ཡིན་ན་དེ་ཤ་རེད། སའིཌ་ལ་ཡ་སའིཌ་ལ་ཤ་ཚ་འགྲིག་གོ། རྗེས་ལ་ཤ་འོང་ཡིན། རྗེས་ལ་ཤ་འོང་ར། ཁོ་ལ་སར་ཊི་ཕི་ཀེ་ཊི་ཡོད་རེད། ཁོ་ཤེཕ་རེད། Real chef with certificate. ཡང་མི་དེ་ཚོ་ལ་ཤོག་རྫུན་མ་རེད་ཤོག་སྟོན་ཡ་མི་འདུག་ལ། འོ་དེ་ལ་ཡིན། ཨ་ནི་ཆོས་ས་ལ་ཁྱོད་ག་འདྲ་ཆགས་ཚར་ཡིན། ད་ངས་ལབ་ར། ད་ང་ཁ་ལག་ད་ངས་ཚང་མ་མག་སྟེར་ར། ཁ་ལག་དེ་འདི་བྱ་ཡག་པོ་འདུག་ཅི་ལི་ཅི་ཀན་ལ་མག་སི་10་དེ་10་མ་རེད། 8། ཨོ་8་10་ནི་8། 8་དེ་ར། དཱལ། མོ་ཏེ་ཚར་ད། ཅི་ལི་ཅི་ཀན་8། ཨ་ནི་ཨ་ལུ་དང་ཤ་ལ། ཨ་ལུ་ཤ་ལ་7 8་ཏོ་ཅིག་རེད་ཤ་ད། ཨ་དཱལ་ལ་9། ཝའོ། གཞན་པ་10་སྟེར་སོང་། ཏིས་ག་ས་མང་དྲགས། གཞན་པ་ང་10་སྟེར་དཱལ་9། ཨ་འདི་བྱ་ད་ཨོལ་མོ་སི་ཁ་ལག་ཡག་པོ་འདུག Almost perfectness. Perfect, excellent. Perfect like that. ཡ། ཀུན་དགའ། ཀུན་དགའ་ད་དང་པོ་ཡོད་རེད། རྫུན་མ་མ་ཤེས་ཀྱི་ཐ་ལི་དེ་པུ་ར་ཟ་འདུག་ད་ལ། ང་ལ་བརྒྱ་ཆ་1་སྟེར་རོགས་བྱས་ན། ད་ང་ཚོ་ད་མང་ཆེ་ཟ་ས་ནི་ཧ་གོ་ས་ར། ཡིན་ནི་སྤྲད་བཞག་ར་ད་དེ་རིང་། ནམ་རྒྱུན་ཡང་དེ་ང་ཚོ་རའི་ཊིང་སྟོན་གོ་མ་རེད་དེ་ཁ་ལག་ཞིམ་པོ་འདུག་ནས་ཟ་བདེ་བོ་ར། ཡར་མར་སྐད་བཏང་བདེ་བོ་ར། ད་དེ་རིང་ང་ཚོ་ཚང་མ་འཛོམས་ནས་ནི་ད་དེ་རིང་ཨོམ་ཅིག་དེ་ཚེ་བཟང་པོ་ཅིག་བྱས་ཡོད་ད་མཉམ་དུ་ལྷག་དཀར་ར། འོ་ནི་སྟབས་བསྟུན་ནས་ནི་ཚང་མ་དང་པོ་ལྷག་དཀར་བཟང་ལ་ཡིན། གཉིས་པའི་ཆ་ནས་ནི་ཁ་ལག་ཧང་སང་ཞིམ་པོ་བཟོས་ཤག་ཨང་ཁོ་རང་ཤེབ་རེད་ད་ང་རང་ཚོ་བ་ཅིག་ཡོད་ན་མེད་ན་ར། ཤེབ་ཚེ་རིང་ལགས་རེད། ཨ་ནི་ཁ་ལག་ད་100%སྤྲད་འོ་ར་ད་ལས་ཤི། ཨ་ནི་ཡིན་ན་ཡིན་ན། ད་སེམས་པའི་ཆ་ནས་ལགས་ཤོག་རེད། ངས་སྐར་མ་ཏིས་མང་པོ་ཆགས་པ་ལ། སྐར་མ་ཏིས་གོ་བ་ལས། ཆུ་སྐོམ་པོ་གོ་ཡ། ཆུ་སྐོམ་པོ་ལས། ཅི་ལི་ཅི་ཀིན་ཧང་སང་ཞིམ་པོ་འདུག་ང་རང་ནམ་རྒྱུན་ཁ་ལག་ཡ་དྲང་པོ་བཤད་ན་ད་ཅི་ཀིན་ཟས་ཟིན་ད་ཡང་གཞན་པ་ཁ་ལག་ཤ་ཟ་ད་ཟ་བ་ད་ནི་མང་པོ་ཟ་ཡི་མི་ར། ང་རང་སྔོན་མ་ནས་ཅི་ལི་ཅི་ཀིན་དགའ་ཤོས་རུ་ཡིན་ད། ད་མི་ཚེ་ལ་ནི་འགྲོ་བར་མི་ཚེ་ལ་ནི་ཅི་ལི་ཅི་ཀིན་དགའ་ཤོས་རུ་ཡིན་ར་ག་དུས་ཡིན་ནའི། གཉིས་པ་ཅི་ཀིན་པོ་ཀོ་ར་རུ་ལེ་ད། འོན་ཏེ་ཁོ་རང་ཧང་སང་ཞིམ་པོ་བཟོས་རེད། མ་སྟེ་མ་ས། ཏིས་གོ་ཏིས་གོ་ལེ། གཉིས་པ་དཱལ་འདི་ད་ཤེས་མ་གོ་ད་དཱལ་འདི་ད་ཧང་སང་ཞིམ་པོ་འདུག་ར། དཱལ་ནམ་རྒྱུན་སེའུ་འདུག་ར། ཨ་ནི་གསུམ་པ་ག་རེ། འདི་མིན་འདི་ད་ནི། གསུམ་པ་ཨ་ལུ་ད་ཤ། ཨ་ལུ་ད་ཤ། འོ་འདི་ངས་དེ་རིང་ཡང་ཕར་སི་ཊི་ཊའིམ་ལ་ཨོ་ཡ་ནག་ཟ་ཡ་ཕུན་ད། ཨ་ལུ་ཕིང་ཤ་ད་རྟག་པར་ཟ་བ་རེད་ད་ཨ་ལུ་ཤ་དེ་ཡང་ང་ཐ་མ་དང་པོ་གཉིས་པ་ཟེར་ཧ་མ་ག་ཚོད་བྱས་ང་ཐ་མ་དང་པོ་ལ་ན་འགྲིག་ས་རེད། ཨ་པོ་ཡིན་དེ་ད་ཡ་ར། པ་ནི་ད་ག་ལེ་ག་ལེ་ས་པར་རག་པ་ལ་ཡ་ཞིག་ས་པར་རག་ཨ་ནི་ཧང་སང་ཞིམ་པོ་འདུག་ལས་ར། ཨ་ཟེར་གི་ད། ས་པར་ལྟ་བ་ཨ་ལ་ད་ཞིམ་པོ་ཧ་ལྷ་ས་ལ་ཡ་ཞིག་ད་འགྲིག་འགྲིག་ར། ཙོང་ཡོད་རེད། དེ་ད་གྲངས་ཚད་ད་ནོར་མལ་ར་ང་ཚོ་ཚང་མ་སུ་ཤིང་ར། ཨ་ནི་ད་དེ་ཅི་ཀིན་ཅི་ལི་10 of the་10རེད་ཤག་ང་རང་ད་བེ་སི་ཊི་ར་ཨ་ནི་ཞིམ་པོ་འདུག་གཉིས་པ་ཨ་ལུ་ཤ་འདི་9ན་ན་འགྲིག་ས་རེད་ད། ཨ་ནི་དཱལ་ད་10 of the་10རེད་ད། ང་ཚོ་གཉིས་གཅིག་པ་གཅིག་སེ་ལ། གཅིག་པ་གཅིག་པ་རེད། ཁྱེད་རང་གཅིག་པ་ལ། ཨ་ནི་ཇུས་ད་ཤེས་མོ་ར་ནམ་རྒྱུན་བ་ཛ་ར་ར། ཨ་ནི་སི་པན་ནི་ཧ་རེ་ཤ། ཤེས་རབ་སི་པན། ཤེས་རབ་སི་པན་རེད་ཤག་འདི་ཤེས་རབ་སི་པན་རེད་ཞིམ་པོ་རེད། ད་ཤིང་ཅི་ལི་ཤིང་ག་ནི་ར། རྫོགས་འགྲོ་ད། མི་འདུག་ར་མ། ཤེས་རབ་སི་པན་རྫོགས་ས་ཤི་ད། ཞེ་དྲག་ལྷག་མི་འདུག་སི་པན་ཡག་པོ། སི་པན་ཞིམ་པོ་འདུག་ཁྱེད་རྣམ་པ་ཨོ་ཌར་སྤྲད་ཀྱི་ན་ཨོ་ཌར་སྤྲད་ན་འགྲིག་ར། ཤེས་རབ་སི་པན། ཤེས་རབ་སི་པན་ང་མང་པོ་ཟ་མྱོང་། ང་ཚོ་སྔོན་མ་འདི་ཟ་ཡོད། ཁོ་ཚོའི་སི་པན་མི་འདུག་ནི། ཚར་གཅིག་ར། ཁོ་ཚོ་སི་པན་ག་ལས་བྱུང་། ཁོ་ཚོ་སི་པན། ཀིང་སི་པན་ག་མ་རེད་ཁོ་ཚོ་སི་པན་མེད་ཨ་ནི། ཀིང་སི་པན་ག་ཀིང་། ཀིང་ད་ཁུན་སི་པན་ག་ལས་བྱུང་། ཀིང་ཅི་ལི་ཚང་མ་ཨ་རི་འགྲོ་ས་རེད། ཁེ་ན་ཌ་འགྲོ་ས་རེད། དེ་ལ་ཡོད་མ་རེད། རྒྱ་གར་ལ་ཡོད་མ་རེད། འོ་འདི་ཡག་པོ་འདུག་ད་ཀིང་ཅི་ལི་ད་ཀིང་ཅི་ལི་ཡ་རྒྱ་གར་ལ་ཡོད་མ་རེད། ཁ་སང་ཁོང་ཚོ་བཟོ་རྒྱུ་ཚང་མ་ཁེ་ན་ཌ་དང་ཨ་རི་བཏང་ས་རེད། ང་ཚོ་ལ་རྔན་པ་གཅིག་གཅིག་རག་ས་རེད། འོ་འདི་མགྱོགས་པོ་དཔེ་རྫོགས་ས་རེད། ང་ཚོ་འདི་མ་ཉོ་ར་ཉོ་ཁེ་ཤེས་རབ་སི་པན་ནམ་རྒྱུན་ནས་ཟ་ཡོད་ཡ་ཞིམ་པོ་དཔེ་ཡོད་རེད། འདི་རེད། ཨ་ནི་ང་ཅིག་བརྒྱ་ཆ་འདི་སྤྲད་ག་རེད། ཅི་ཀིན་ཅི་ལི་ལ་ཨ་ནི་10%། ཨ་ནི་དཱལ་ལ་10། ཨ་ནི་འདི་ཨ་ལུ་འདི་ལ་10། ཁོ་རང་ག་ཅིག་ངས་ཅིག་ད་ཡོད་ན་མེད་ན་རེད་ད། ཤེབ་ལ་ན་ད་ཡོད་ན་མེད་ན་ཡ། ཤེབ་སྐོར་དེ་ཁོ་ཤེབ། ཐ་ལི་ཀྲུ་ཉེ་ང་ར། ཨ་ནི་ག་དུས་ན་ཁ་ལག་དཔེ་ཞིམ་པོ་སྤྲད་ར་དེ་ཟེར་ནས་ཐེང་ཀིའུ་ལ་ཡ་ར། Oh, that's nice. དོ་ལ་ལ་མེ། དེ། ཨོ་དེ། ཨ་ལེ་དེ་དེ། དེ། དེ་འཛུམ་དེ། སར་ཊི་ཕི་ཀེཊ་འདུག་ད། མ་རེད་ངས་རྗེས་ལ་པར་བཞག་ཤོག་ཡ་པར་བཞག་ཤོག་ཡོད་རེད་དེ། དཔེ་ཡག་པོ། གཞོན་ནུ་ཅིག་རེད་ཤག་ཡ། གཞོན་ནུ་ཅིག་རེད་ཤག་འདི་ནི་ཡི་གེ་ཀ་བོ་དང་འདི་འདི་ཚང་མ་ཚང་མ། མུ་ཇེ་ཌའུ་ཊི་ལ་རག་ལ་རག་ལ་ཡ། ཡག་པོ་འདུག་འདི་གཞོན་ནུ་ག་ཡ། གཞོན་ནུ་ང་ཚོ་མང་ཁོ་ཚོ་ཀོར་སི་ཏུ་ཅེ་ས་ར་དེ་གཞོན་ནུ་ཡ་ཟླ་བ་གཅིག་རིང་ང་ཚོ་གཞོན་ནུ་གོ་སྒྲིག་བྱས་ནས་ཡ། ད་ལྟ་ཁ་ལག་བཟོས་ཚང་མ་ཊེ་ནིང་དུ་སྤྲད་ས་གོ་བབ་འགྲོ་ཆེ། གཞོན་ནུའི་གོ་སྒྲིག་ཕྱིར་ད་ང་ཚོ་ཚང་མ་ཐོབ་ཐང་ཡོད་ར། འདི་གོ་དུ་སུ་བྱེད་ཡོད་ན་ད་ལྟ་སར་ཊི་ཕི་ཀེཊ་སྟོན་ཡོད་ར། རེད། འདི་འདྲ་བྱེད་མེད་ན་སྟོན་ཡ་དགོས་ར་མེད་ན། ང་རང་ལ་ཅི་ཡོད་རེད། ཁོ་རང་ཅི་ཡོད་རེད། ད་ལྟ་ལི་ལི་མི་ཁ་ཤས་ཅི་ཡོད་རེད། དེ་ནས་བེ་ཀ་རི་ཡོད་རེད། ཤིང་རྟ་བཟོ་ཡ་ཡོད་རེད། ནི་འདྲ་མི་འདྲ་སྦྱང་ཤིང་བཟོ་གློག་ཨེ་ལེག་ཊི་རི་ཤན་ཚང་མ་སྦྱང་ཡོད་རེད་ཡ། འདི་གོ་སྐབས་ཡག་ཤོས་རེད། ད་མོ་ར་སྦྱང་ཡ་ལ་འོ་ར་ཟླ་བ་གཅིག་རིང་ག་རེད། པེ་ཤ་སྤྲད་མ་ཕི་རི་རེད། ད་ཕི་རི། ཁོང་གཞོན་ནུ་ཁོ་རང་ཡང་གོ་སྒྲིག་བྱས་ནས་ང་ཚོ་ད། ད་འདི་ད་འདི་ག་ད་ང་ཚོ་དེ་པར་ད་ཚང་མ། ད་དེ་ང་ཚོ་ལི་ལི་མི་ག་ཚོད་ནས་བཞི་རེད་ལྔ་རེད་ཅིག་ཡོད་ས་རེད། ཨ་ལས་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་དེ་རྒན་ལགས་ཡིན་ས་རེད། རེད་རེད། དེ་གཅིག་གཉིས་གསུམ་བཞི་ལྔ་དྲུག་ལྔ། ང་ཚོ་དེ་ཡང་ཏིས་ཁ་ལག་བཟོ་ད་ཏིས་མ་འདྲ་རུ་ཙོང་འདྲ་མ་འདྲ་ཅེས་མ་གོ་ཡོད། རྒྱ་མི་སི་ཊལ་རྒྱ་མི་སི་ཊལ་ལ་འོ་ལ་ད་ཡང་རྒྱ་མི་སི་ཊལ་ལ་ནི་ཁྱིམ་ཚང་རུ་ཞིག་ད་ཡང་རྒྱ་མི་ཁ་ལག་བཟོ་སྟངས་ལ་འོ་ལ། ད་སོ་སོ་ཡང་ཟ་ཁང་རུ་བཙུགས་ན་རྒྱ་མི་རྒྱ་མི་ཡོད་མ་རེད་ད། རྒྱ་མི་གཅིག་པོ་རྒྱ་མི་ལ་ཟེར་དེ་གོ་སེ་གུང་ཁྲན་ཏང་གཅིག་པོ་མ་རེད་ད། མའིག་མའིག་ རྒྱ་མི་གཅིག་པོ་ལ་རྒྱ་མི་ལ་ཚ་དེ་ག་སུ་གུང་ཁྲན་ཏང་གཅིག་པོ་ང་ཚོ་གི་དགྲ་དེ་གཅིག་པོ་རྒྱ་མི་མ་ར་ར། རྒྱ་མི་རྒྱ་མི་ཐའེ་ཝན་རྒྱ་མི་ཡོད་ར། ཧོང་ཀོང་ཡོད་ར། འདི་ཚོ་པར་ང་ཚོ་དགྲ་ཆེ་ཙིག་མ་ར། རེད་རེད་རེད། རྒྱ་མི་ང་ཚོ་གོ་ཝར་མེན་ཊི་ལ་པོ་རོབ་ལེམ་ཡོད་མ་ཤེས། མི་ཅག་མི་ལ་པོ་རོབ་ལེམ་ཞིག་མེད། ཁ་ལ་ཁ་ལ་ལ་པོ་རོབ་ལེམ་ཡོད་མ་རེད། གུང་ཁྲན་ཏང་ལ་ཉིད་དེ་ལ་རེད་མ་ཤེས། ཐའེ་ཝན་དང་ཧོང་ཀོང་དེ་ཚོ་ང་ཚོ་ནང་པ་གཅིག་པ་རེད། རེད། བླ་མ་དགོན་པ་གི་སྦྱིན་བདག་པོ་ར་དེ་ཚོ་རེད་ནི། སུ་ལ་ངོ་རྒོལ་བྱེད་པ་རེད། བུ་དིས་རེད། རེད། ངས་བདེན་པ་ཡིན་ད། ཕ་ལ་སི། ར་ལ། ཕ་ལ། ཨོ་ཁེ། ཐ་ལི་སྤྲོ་བ་འགྲོ་གོ་ད་ང་། ཐ་ལི་སྤྲོ་ཉིན་ང་ཆེ་ཤོག་ར། ཨ་ཡ་ཚ་ཡ་ལ། ང་ཁྱི་དེ་ལ་དོ། ཨ་རེ་ཁོ་ཞིག་ཁྱི་ནང་ཚ། ओ मेरा उसका वाला। 95 छुट्टी चल के दे। འདི་གི་ནང་ཚོ་ཆུ་ཞོར་ལས་ཀ་ལས་ཡིན་པ། དེ་ལ་ཆུ་ཞོར་ནས་དེ་ཚོགས་འདུ་ཆེན་པོ་ཚོགས་པ། ཨོ། དེ་དུས་སྐབས་སུ་ང་ཚོ་ལས་ཀ་ལས་ཡིན་ཡང་དེ་ར་འོ་ཅིག་ཅིག་སྤྲད། ཨ་ལས། ཝོ་ལན་ཊི་ཡར་ཡིན་ཟེར་རེད། རེད་རེད། That's nice. ཕ་ལ་རེད་དོ། ཕྱི་རྒྱལ་གྱི་སློབ་གྲྭ་དང་ཚང་མ་ལ་བྱེད་དོ། ཡེ་ཨོ་ཝོ་ལན་ཊི་ཡར་ཡིན། ལགས་སོ། ལས་ཀ་བྱེད་ཚང་མ་ལ་སེ་ལེ་ཕུལ་ནས་ཨོ་རེད། ཁ་པ་ཡོ་བྱེད། ཨོ། ང་ཚོ་དེ་ཆུ་བཞི་སྒང་དྲུག་ཚོགས་འདུ་ཆེན་པོ་ཞིག་ཚོགས། ད་ཁོ་གོ་རྒྱལ་ལ་ས་ཚར་ད་སེབ་ས་ཚར་ད་ཁོ་ཡི་མི་ཚེ་མ་ལབ་ཀྱི་རེད། ཨ་ཀར་འདི་ར། སན་ཁྱོད་ཡོད་ར་ཀུན་འཛིན་ང་ཚེ། འདི་ཆེན་པོ་ཆགས་རེད་ད་ཤི་ནས། ད་ཀྱེ་མ་ཡིན་མི་འདུག་ཀྱེ་གོ་ང་ད། ཀར་འདི་ལ་ཀྱེ་མ་ཕ། ད་དེ་ཟེར་ན་སི་ག་རེཊ། ད་དེ་ཟེར་ན་གོ་མ། ཅའོ་དེ་ཟེར་རེད་ནི། ཡ་ཡ། ཁྱེད་གཉིས་ལས་ཀ་ནི་གལ་ཡོད་ཀྱི་མ་རེད། ལགས་སོ་ཅིག་ལགས་སོ་ཅིག་མེད་ད། ཅའི་པེ་ད་ཅའི། ཇ་འཐུང་ཡིན་པས། དེ་ཇ་འཐུང་ཡིན་ལགས། ཇ་སྔ་མོ་ཉག་པ་ཞིག་བཟོས་ར། ཚེ་རིང་གི། ཇ་འཐུང་ཡ་ཡང་ཝའིན་འཐུང་ཡ། ཝའིན་ནི་པེ་ད་ཡ། ཝའིན་ཝའིན་འགྲོ་ཡོད་མ་རེད་ང་ཚོ་ནང་ལ། ཨ་རག་རིགས་དེ་འདྲ་ཅི་ཡང་རྩ་བ་ཉིད་ནས་བཞག་གི་མེད་ངས། ཨ་ལོ་རེད་མ་ར། ཨ་ལོ་རེད་མ་ར། ཨ་རག་དང་ཐ་མག་ཕྱི་ལོགས་སྒོར་ཁྲི་ ཐ་མག་ཁོ་རང་འཐུང་གི་རེད་ཡ། འདི་ཕྱི་ལོགས་ལ་གཏོང་གི་རེད། འོ་དེ་ཨ་ལོ། གཞན་པ་ཨ་ཕ་ཡི་རྐུབ་ལ་ཆབ་པ་ལས་སྤྲད་གི་རེད། ནང་ལོགས་གཏོང་ན། ཨང་ཕྱི་ལོགས་རྒྱུག་ནང་ལོགས་ཕྱིར་རྒྱུག་ལས་རེད་ཡ། ར། ཨ་རག་བཏུང་མ་ར། ཨ་རག་ཨ་ལོ་འགྲོ་ཡོད་མ། ཨ་ནི་ཇ་མངར་མོ་ཞིམ་པོ་བཟོ་གི་རེད་ཁོ་རང་ཡ། དེ་རྗེས་ལ་བཟོ་གི་རེད། ད་ལྟ་དགོས་ན་བཟོ་གི་རེད། ཇ་བེ་ཇ་ཡག་པོ་བཟོ་གི་རེད། ཇ་མངར་མོ་ཡག་པོ་བཟོ་གི་རེད། ལེ་མོན་ཊི་ཡག་པོ་བཟོ་གི་རེད། ད་ཤེབ་ལ་ནི་ཚར་ད་ཚང་མ་བཟོ་ཤེས་ཀྱི་རེད་ཡ། ལ་སི་བཟོ་ན་ལ་སི་བཟོ་ཤེས་ཀྱི་རེད། ཤོ་ཡེ། ཤོ་ཡེ་ལ། ཤོ་ཡེ་ནི་ལ་སི་བཟོ་ད་མོ་ལ་སི་བཏུང་གི་རེད། མེ་མེ་མེ་ང་ལ་སི་ནང་འཐུང་ལེ། དང་པོ་བཟོས་ཡིན་པ་ཏིས་ལྷ་ས་ཞོགས་ཀས་བཏུང་ཡིན། ལ་སི་དགའ་བོ་ཡོད་རེད། ང་ལ་སི་དགའ་བོ་ཡོད། ལ་སི་དགའ་བོ་ཡོད། ཀོག་དགའ་བོ་ཡོད། ཨ་ནི་ཇ་བེ་ཇ་དགའ་བོ་ཡོད། ཇ་མངར་མོ་ཞེ་དྲག་དགའ་བོ་མེད། ཇ་བེ་ཇ་དགའ་ཡོད། ཀོ་ཕི་དགའ་བོ་རེད། ཀོལ་ཌི་ཀོ་ཕི་དགའ་བོ་ཡོད། ཨེ་འགྲོ། ལ་སི་ཡག་པོ་བཟོ་ཡོད་ཀྱི། ང་ལ་སི་བཟོ་ཤེས་མེད། ད་ལ་སི་ཚོ་བཟོ་ཤེས་མ་རེད། ལ་སི་བཟོ་ཡ་རེད་ལ། ང་ཚོ་ལ་སི་ལ་སི་རེད་དེ་མེན་འདིར་ད་པན་ཇ་བི་ར། པན་ཇ་བི་ པན་ཇ་བི་དང་ཡོད་པ་ཡོད་པ་བཟོ་ཁོང་ཚོ་ད་ག་ལ་ཁྱི་རེད་ཡ། ཤ་ཅིག་མོག་དོ། ཨེ་ཀམ་ཆུ་མོ་ནང་རེད་ལ་སི་དེ་ཨོ་ཡོད་ཞུ། མ་གཅིག་ཡོད་རེད། ང་ཚོ་དེ་འདི་ལ་ག་ག་གནམ་གྲུ་ཐང་ཡོད། ཨོ། ག་ག་གནམ་གྲུ་ཐང་ཚུར་ཡོང་ས་དེ་ལ་ལ་སི་གཅིག་འཐུང་ཡོད་པ་ཀུན་མཁྱེན་གྱི་འདི་ལ་མི་དེ་ཚོ་པར་ལན་འགྲིག་དེ་འདུག་ལ་སི་ལ། འོན་ཏེ་ཀ་ཏོང་ཡ། ཉི་མ་གཅིག་གཅིག་འཐུང་བ་འགྲོ་ད། ཨོ་ཟིག་འོན་ཏེ་དཔེ་མངར་མོ་དང་འཐུང་བ་འཐུང་། ཨ་ནི། ང་ཚོ་ཁ་ལག་ཡ་ཞིམ་པོ་བྱུང་ཟེར་ལ་ཡ་ཧང་སང་ཡག་པོ་བྱུང་སོང་། རེད་རེད། མི་དམིགས་བསལ་གྱི་ལྕགས་ཐ་ལི་ན་ས་ལ་ཡོད་གྲོགས། དགོན་པ་གྲྭ་པ་སློབ་གྲྭ་ཚང་མ་འདི་ན་ས་རེད་ཡ། Next time ན་འདི་ཉོ་ཡ། ཟངས་ཀྱི་ཐ་ལི། གཟུགས་པོ་ཕིག་གནས་ཡོད་མ་རེད། འདི་གནས་ཀྱི་མ་རེད་ལ་སོང་། ཞིབ་ཟངས་དེ་ཡག་པོ་རེད་ད། ཟངས་དེ་གཅིག་ལ་གོང་ཆེན་པོ་རེད་ད། གཅིག་ལ་སྒོར་མོ་700་ར་ལུས། གཅིག་ལ་700 800་འགྲོ་རེད། འབྲས་བླུགས་ར་དཱལ་བླུགས་ར་དཱལ་ཕྱི་ལོགས་བཅད་ཐུབ། བུ་མི་འདུག་བུ་མ་རེད་དེ། འདི་སུ་ག་ནས་པུ་ར་བཀག་ཅིག་འདི་ཡང་ང་ཚོ་ཊི་སི་ཐ་ལི་ཡོང་དེ་གཅིག་ལ། ལྕགས་ཀྱི་ཐ་ལི་གོ་གོ་ཅིག་ཡོད། ལྕགས་ཀྱི་ཐ་ལི། པ་རི་འགྲོ་ཀན་ནི་བེ་སི་ནི། ཆ་ཡོད་མ། ཆ་ཡོད། ད་འདི་ཚོ་ཡག་ཤོས་ད་ཐ་ལི་ཧང་། དམག་མི་ཅིག་ཐ་ལི་ལོག་ཅིག་ཡོད། ཨེ་འདྲ་སིམ་ས་རོ་ཅིག་ཡོད། ཨ་ལེ་ཨ་ལེ། ཁོང་ཚོ་ཞིག་འདི་ར་ག་རེ། ཅིག་ཡ། ཀེམ་པིང་འགྲོ་ཅིག་ཡོད་རེད། ཀེམ་པིང་ཁ་ལོ་ལུ་ས་རོ་ཅིག་ཡོད་དམག་མི་ཅིག་ཙི་ཕི་རུ་ད་ཁོང་ཚོ་ཅིག་ད་ཟེར་པ། ཨོ་ཁེ། འདི་རེད། ཨ་ནི་ཁྱེད་རྣམ་པ་ནི་ལས་བ་ལ་ཐུགས་རྗེ་གནང་ལ་ཡ་ར། Thank you, thank you. ཁྱེད་རྣམ་པ་གསུམ་ཁོ་རང་ཡོད་རེད་དེ། ཨ་ནི་པད་མ་སི་ཐུགས་རྗེ་གནང་ལ་ཡ། བཀྲ་ཤིས་ཕུན་ཚོགས། ང་ཚོ་ག་དུས་ནས་ཡོང་། ཚེ་རིང་ཕུན་ཚོགས། ཨོ་ཚེ་རིང་ཕུན་ཚོགས། ག་ཅི་ར་མིང་ཏག་ཏག་ལས་འདྲ་དྲན་པ་ཞིག Thank you so much ཚེ་རིང་ཕུན་ཚོགས། ཁ་ལག་བཟོ་ནས་ང་ཚོ་དོན་དག་ཨ་ནི་we love your ཁ་ལག་10 out of 10. ད་གི་མུམ་བའི་ལས་ཐུག་མུམ་བའི་ལས་ཐུག་ལ། ཁ་ཅིག་ཇ་ཇ་ར་ཇ། ཇ་རེད། अब तुम मुंबई मुंबई आओ ལ་ས། मुंबई आओ। ཨོ་ཁེ། ཨ་ནི་ཨ་ཅི་པ་ལ་ཡ། ཏན་ཀུན་ལ་ཡ་ཁ་མོ་ཁ་མོ་ཞིག་ད་ཁ་མོ་ཁུ་སིམ། ཁ་མོ་ཤི་ཡ། ཨོ་ད་ལ། ཤེས་མི་ད་གི། ཡ་རོ་མན་ཊིག་བྱེད་དུ་སུ་ད་ཡ། གནམ་གཤིས་ཡག་པོ་ད་དེ། ཡག་པོ་ད། ད་ཡ་གོ་འགྲིག་མི་ཤེས། དངོས་གནས་ཁོ་རང་ཆུ་ཚོད་5་དང་ཕྱེད་ཀ་6་པ་7་པ་ལ་ཆར་པ་གཏོང་བ་ཤོག་ད་ཆར་པ་ད་དང་ས་མ་རེད་ཡ། མོ་རྒྱག་མོ། ཆར་པ་དང་ས་མ་རེད། ད་ཆུ་ཚོད་2་པ་ཟིན་འགྲོ། མོ་རྒྱག་རུང་། ཨ་ལེ་ཁ་པོར་བྱ། ཆུ་ཚོད་2་དེ་ཕྱེད་ཀ་ཟིན་འགྲོ་འདུག་ཆར་པ་གཏོང་གི་མ་རེད། ཁོ་རང་སྒོར་གཞས་འཁྲབ་པའི་རག་གི་མ་རེད་ཡ། ཨ་ནི་ཚར་རེད་ད། ཨ་ནི་thank you so much for inviting. ཨོ་ང་ཚོ་invite བྱས་ཐུགས་རྗེ་གནང་། ང་ཚོ་སེམས་ཅན་ལ། ང་གཞིས་བྱེས་ལ་མཉམ་དུ་འབྲེལ་བ་ཡོད། ཨ་ནི། ཁ་ལག་ཡག་པོ་བྱུང་སོང་། བའི་བའི། ཡ་ཡ་ཐུགས་རྗེ་གནང་། སླེབས་པ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་གྲོགས་པོ་ཚོ་དུས་དང་རྣམ་པ་ཀུན་ཏུ་ཡང་ཡང་འཛོམས་ཡས་ཀྱི་རེ་བ་དང་སྨོན་ལམ་མང་པོ་ཡོད་ར། ཨ་ནི་འདི་རིང་རང་འཆམ་པོ་ཆགས་པའི་གི་ཡོང་བའི་གི་རེ་བ་ཡོད། ན་མ་འོངས་པ་ལ་ལ་ཡ་ར། རེད། ཡ་ཡ་ཨ་ནི་ཁྱོད་རང་གི་ལའིབ་ལ་ཡ་ནི་དཔེ་སྐྱིད་པོ་ཡོང་བ་ཤོག་ལ་ཡ་ར། ད་ལྟ་ལའིབ། Thank you. འོན་ཏེ་བི་ཤེ། Thank you, thank you, thank you. ཡ་ཡ་ཚེ་རིང་། ད་འདི་པ་ང་འདི་སྤྲོ་བ་འགྲོ། ཨ་ས་ས་ནི་ཏྲ། मैं करेगा ये। सो बाय।